ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་བ་དང་། ཨ་ནི་ཡང་དེ་རིང་འདི་དང་ཚོ་ཕྱི་ལོ་2024ལོའི་ཕྱི་ཟླ་8པའི་ཡང་ཚང་ཚོ་ཚེས་1ཉིན་དེ་འདྲ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་འགྲོ་གི་འདུག་གི་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་198དེ་ཅིག་གསན་ནས། དེ་ཕྱི་ཟླ་དེའི་མཉམ་དེང་དེ་དང་ཚོ་ད་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དེ་གི་མཉམ་དུ་ཡང་ད་ལྟའི་ཆ་ལ་ཕེ་དང་ཚོ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་གང་ལྟར་དམག་གི་གནས་སྟངས་དེ་ག་འདྲ་འགྲོ་གི་འདུག་གི་སྐོར་ལ་ཨ་ནི་ཡང་དེ་རིང་དེ་ད་ཐུང་ཐུང་ཅིག་བཤད་ན་བསམས། དེ་ཕྱི་ཟླ་ད་ལྟའི་ཆ་ལ་ཕེ་དང་ཚོ་ད་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ད་དེ་ཚོ་ཚོ་གནས་ཚུལ་གསར་པ་བཟོ་ར་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཞིག་ག་རེ་སླེབས་འདུག་ད་དེ་ད་དེ་ད་མདང་དགོང་ཐུག་པ་དང་ཚོ་ཉི་མ་གཉིས་ཀྱི་ནང་ལ་ད་ད་དེ་ད་ཨི་ཟི་རལ་གྱི་ངོས་ནས་ད་ད་དེ་ཨི་རན་གྱི་དེར་ད་བསད་བཞག་དེར་ད་དམག་མི་ཚོགས་པ་དེ་ད་ཧེ་སི་བྷོ་ལ་དང་ད་ད་དེ་ཧ་མ་སི་གཉིས་ཀྱི་དེར་ད་གང་ད་མཐོ་རིམ་གྱི་དམག་དཔོན་གལ་ཆེ་བོ་ཅིག་དང་ད་དེ་མཐོ་རིམ་གང་ད་དཔོན་རིགས་གལ་ཆེ་བོ་ཞིག་ད་བསྡོམས་པའི་གང་ད་དེ་འདྲའི་གང་ད་མི་གལ་ཆེ་བོ་གཉིས་བསད་ཡོད་དེར་གང་ད་པའི་གནས་ཚུལ་ཞིག་མདང་དགོང་ཐོག་གང་ད་ཅིག་དེ་སོང་བ་འོ་དེ་དེ་པ་ནང་ད་ཡི་ད་གང་ད་ད་ལས་དེ་ད་ཨི་ཟི་རལ་གྱི་ངོས་ནས་ད་དེ་འདྲའི་གང་ད་མཐོ་རིམ་གྱི་མི་གལ་ཆེ་བོ་གཉིས་བསད་དེ་སྒང་ལ་ད་ད་དེ་ཨི་རན་དང་ད་ད་ཨི་རན་གྱི་དེར་ད་བསད་བཞག་དེར་ད་གང་ད་དམག་མི་ཚོགས་པ་དེ་ཚོ་ངོས་ནས་ད་ཕ་གང་ད་ཨི་ཟི་རལ་གང་ད་ཅིག་ཁས་ལེན་ཅིག་སློག་ཡ་ཡིན་པའི་བཟོ་འདྲ་ཡང་མ་གང་ད་ཕ་ད་ཅིག་དགྲ་ཤ་ཅིག་སློག་ཡ་ཡིན་པ་དེར་གང་ད་པའི་གནས་ཚུལ་བཟོ་འདྲ་དེ་འདྲའི་གང་ད་གླེང་སློང་མང་པོ་ཞོག་ཞིག་མདང་དགོང་ཐོག་གང་ད་ཅིག་ཡོང་དེར་བ་འོ་དེ་ཡོང་བ་ནང་ད་ད་གང་ད་ད་ལས་དེ་ད་ཨི་རན་དང་ད་ད་ཨི་རན་གྱི་བསད་བཞག་དེར་གང་ད་དམག་མི་ཚོགས་པ་དེ་ཚོ་ངོས་ནས་ད་ཕ་ཡང་ད་ཨི་ཟི་རལ་ལ་གང་ད་སློག་པ་ཡི་གང་ད་ཁས་ལེན་གྱི་བཟོ་འདྲ་ཡང་མ་གང་ད་ཕ་ད་ཅིག་དགྲ་ཤ་ཅིག་གང་ད་ཅིག་སློག་པ་རེད་བ་འོ་དེ་པ་ད་ཞོ་ཞིག་ད་ཅིག་ཞེད་སྣང་ཚ་བོ་བཟོ་འདྲ་ཡང་མ་འདི་གང་ད་པ་ཞོ་ཞིག་ད་ཅིག་ཛ་དྲག་པོ་ཞིག་གང་ད་ཡོང་གི་ཡོད་དེ་གང་ད་པས་ད་ཅིག་གནས་ཚུལ་ཞིག་གང་ད་ཅིག་ཐེངས་དེ། ད་དེ་ཡང་དཔེར་ན་ཆ་བཞག་ན་ང་ཚོ་ཁ་ཟེར་དེ་ད་ད་ལས་དེ་ད་ཨི་རན་དང་ད་ཨི་རན་གྱི་བསད་བཞག་དེ་རེད་ད་གང་ད་དམག་མི་ཚོགས་པ་དེ་ཚོ་ངོས་ནས་ད་ཕ་ཡང་ད་ཨི་ཟི་རལ་ལ་གང་ད་ཁས་ལེན་སློག་སྟངས་བཟོ་འདྲ་ཡང་མ་གང་ད་ཁོ་ཚོ་ཕས་ད་དགྲ་ཤ་སློག་ཡུལ་ལ་གང་ད་ཕས་ད་ཅིག་ད་དགྲ་ཤ་སློག་སྟངས་རེད་བ་འོ་དེ་ལ་བརྟེན་བྱས་གཅིག་བྱས་ན་ཡང་ག་སྟབས་མ་ལེགས་པ་བྱུང་བ་ན་ད་གང་ད་ཁ་ཆེ་གི་ས་ཁུལ་ཁྱོན་ཡོངས་ཁོ་རང་ནང་ད་རེད་ད་གང་ད་དམག་གི་སོང་ད་ཤུགས་ཆེ་བོ་ཞོ་དང་ད་ཤོར་ཡ་གང་ད་ཉེན་ཁ་ཡོད་དེ་གང་ད་པའི་གནས་ཚུལ་བཟོ་འདྲ་དེ་རེད་གང་ད་ཕས་ད་ཅིག་གླེང་སློང་མང་པོ་ཞོ་ད་དེ་ཆ་གང་ད་ཅིག་ཡོང་དེར་བ་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ད་ད་ལས་དེ་ད་ཨི་རན་དང་ཨ་ནི་ཨི་རན་གྱི་བསད་བཞག་ཞུ་དེ་རེད་ད་གང་ད་དམག་མི་ཚོགས་པ་ཚོ་ངོས་ནས་ཕ་ད་ཨི་ཟི་རལ་ལ་གང་ད་ཁས་ལེན་སློག་ག་བཟོ་འདྲ་ཡང་མ་གང་ད་ཕ་ཨི་ཟི་རལ་གང་ད་ཅིག་དཀའ་ངལ་ཅིག་གང་ད་སྤྲད་རེད་བ་འོ་དེ་གང་ད་ནམ་རྒྱུན་དང་མ་འདྲ་བ་ཞོ་ཞེད་སྣང་ཚ་བོ་ཨ་ནི་ཞོ་ཞེད་སྣང་ད་ཛ་དྲག་པོ་ཞིག་ཡོང་གི་ཡོད་དེ་རེད་གང་ད་བས་ད་ཅིག་གནས་སྟངས་བཟོ་འདྲ་ཅིག་གང་ད་ཅིག་ཆགས་ད་ཤར་བ་དེ་ནི་ངའི་གནས་ཚུལ་ཁོང་ཚོས་གང་ད་བས་ཁས་ལེན་གྱི་བཟོ་འདྲ་ཡང་མ་ནི་ཁོང་ཚོ་ངོས་ནས་ཕ་ད་ཨི་ཟི་རལ་གང་ད་དཀའ་ངལ་ག་རེ་འདྲ་བོ་སྤྲད་ཀྱི་ཡིན་དེ་ད་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཞིག་གང་ད་ཅིག་ཆགས་ད་ཤི། ད་དེ་ཡང་སྤྱི་བཏང་ད་ལྟ་གི་དུས་ཚོད་ཆ་བཞག་ན་ང་ཚོ་ཁ་གསལ་དེ་ད་ཨི་རན་དང་ད་ཨི་རན་གྱི་དེ་རེད་ད་བསད་བཞག་དེ་རེད་ད་གང་ད་དམག་མི་ཚོགས་པ་དེ་ཚོ་ད་རྦད་དེ་གང་ད་ཕའི་ནང་ལ་གྲ་སྒྲིག་བྱེད་དང་བྱེད་བཞིན་པའི་སྒང་ཡང་མ་གང་ད་འཆར་གཞི་དང་མ་གང་ད་བཏིང་དང་བཏིང་བཞིན་པའི་དེ་རེད་གང་ད་ཕའི་ད་ཅིག་གནས་སྟངས་འདྲ་བོ་ཞིག་གང་ད་ཅིག་ཆགས་ད་རེད་བ་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ད་དེ་ད་དེ་རིང་སང་ཉིན་ནང་ལ་ཡང་མ་གང་ད་ད་ད་ཉི་མ་ཁ་ཤས་ཀྱི་རྗེས་ལ་བརྒྱ་ཆ་100གང་ད་ཁོང་ཚོ་ངོས་ནས་ད་ཕ་ད་ཨི་ཟི་རལ་ལ་གང་ད་ཁས་ལེན་ཞོ་ཞིག་གང་ད་སློག་ཡ་འདྲ་བོ་ཅིག་གང་ད་ཅིག་ཆགས་ད་རེད་བ་ད་ཡིན་ན་ཁས་ལེན་ག་རེ་འདྲ་བོ་ཡིན་དེ་དེ་ད་ད་དེ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཤི། ད་དེ་ཡང་དཔེར་ན་ང་ཚོ་ཁ་གསལ་དེ་ད་ལས་དེ་ད་ཨི་རན་ངོས་ནས་ཚུར་ད་ཨི་ཟི་རལ་ལ་ཁས་ལེན་སློག་སྟངས་དང་ཨ་ནི་ཨི་ཟི་རལ་གང་ད་དགྲ་ཤ་ད་སློག་སྟངས་ད་ཏིག་ཙམ་ད་ཛ་དྲག་པོ་དེ་ཡིན་སྟངས་དེ་ཡང་ད་དཔེར་ན་ང་ཚོ་ཁ་གསལ་དེ་ད་མདང་དགོང་དེ་ད་ཨི་ཟི་རལ་གྱི་ངོས་ནས་ཨ་ནི་ད་དེ་འདྲའི་ཧ་མ་སི་རེ་མཐོ་རིམ་གང་ད་དཔོན་རིགས་གལ་ཆེ་ཤོས་ད་ཨི་རན་གྱི་གང་ད་ད་ས་ཆ་ཨི་རན་གྱི་ས་ཁུལ་ནང་གང་ད་བསད་རེད་བ་འོ་དེའི་བསད་སྟངས་ལ་ལྟ་ཡི་སྐབས་སུ་ད་གང་ད་ཨི་ཟི་རལ་གྱི་ངོས་ནས་ཨ་ནི་གང་ད་ཕ་ཨི་རན་ལ་གང་ད་རྦད་དེ་ད་རྦད་དེ་གལ་སྲིད་བྱེད་ཀྱི་མི་བཟོ་འདྲ་ཨ་ནི་ཨི་རན་ད་རྦད་དེ་བརྩི་གི་ཁོ་རང་མི་འདུག་བ་ད་གང་ད་ཨི་རན་ལ་ངས་གང་ད་ད་དེ་འདྲའི་རྒྱལ་ཁབ་བརྩི་མི་བཟོ་འདྲ་ཡང་མ་ནི་རྒྱལ་ཁབ་ཙམ་མ་ཡིན་པ་གང་ད་ཨི་རན་ལ་ངས་ག་ལ་གང་འཚམ་སྟོབས་ཆེ་བོ་ཡིན་པ་དེ་གང་ད་རྦད་རྒྱལ་ཁབ་ཅིག་གང་ད་རྦད་རྦད་དེ་གང་ད་བརྩི་གི་མི་རུ་བ་འོ་དེ་འདྲའི་གང་ད་ཕན་གནས་དང་ཨ་ནི་དེ་འདྲའི་གང་ད་འགྱུར་བ་ཅིག་ལ་གཞིགས་བྱས་ཨ་ནི་ད་ད་ལས་དེ་འདྲ་གང་ད་ཨི་རན་ངོས་ནས་ད་ཨི་ཟི་རལ་ལ་ཅིག་རྦད་དེ་དགྲ་ཤ་ཞིག་མ་སློག་རང་ལོ་ཨ་ནི་དེ་ཡང་རྦད་དེ་དགྲ་ཤ་སློག་པ་ཙམ་མ་ཡིན་པ་དེ་དེ་གང་ད་ཞེད་སྣང་ཚ་བོ་ཞིག་གང་ད་ད་ཕའི་འགན་གྱི་ཡོད་དེ་འདྲའི་གང་ད་བསམ་ཚུལ་ཨ་ནི་དེ་འདྲའི་གླེང་སློང་མང་པོ་ཞོག་གང་ད་མདང་དགོང་དེ་རིང་གླེང་ཡོད་ད་དེ་ཡང་དཔེར་ན་དེ་འདྲའི་གླེང་སློང་དེ་འདྲའི་བསམ་ཚུལ་མང་པོ་ཡོང་བ་ལ་བརྟེན་བྱས་ཏེ་ད་མདང་དགོང་དེ་ད་ཨི་ཟི་རལ་གྱི་ངོས་ནས་ཨ་ནི་ཧ་མ་སི་དེ་རེ་མཐོ་རིམ་དཔོན་རིགས་དེ་གང་ད་བསད་ཚར་རིགས་རྗེས་ད་ག་རང་ཚོ་ཁ་གསལ་དེ་ད་ཨི་རན་གྱི་དེ་རེ་ད་མཐོ་རིམ་གྱི་དེ་རེ་ག་ད་ང་ཚོ་ཆོས་ལུགས་ཀྱི་འགོ་ཁྲིད་མཐོ་ཤོས་དེ་ད་ཨ་ཡེ་ཐོ་ལ་ཁ་མེ་ནི་ལ་ཉེ་དེ་བྱས་ཨ་ནི་དེའི་མཉམ་དུ་ང་ཚོ་ཨི་རན་གྱི་དེ་རེ་ད་བདེ་སྲུང་གི་དེ་རེ་ད་མཐོ་རིམ་གྱི་དཔོན་རིགས་གལ་ཆེ་ཨ་ནི་དེ་གི་མཉམ་དུ་ད་ཨི་རན་གྱི་དེ་རེ་ད་གསར་བརྗེ་གི་ད་དམག་མི་ལ་ཉེ་ཡང་ན་དེ་རེ་གསར་བརྗེ་སྲུང་སྐྱོབ་བྱེད་ད་དམག་མི་རུ་བ་འོ་དེ་ག་ད་མཐོ་རིམ་གྱི་དམག་དཔོན་དེ་ག་ད་ཛ་དྲག་གི་དེ་རེ་ག་ད་ཕའི་ཚོགས་འདུ་ཞིག་ག་ད་ཅིག་ཚོགས་བྱས་ནས་དེ་གི་ཛ་དྲག་གི་ཚོགས་འདུ་ཚོགས་ཚར་རིགས་རྗེས་ལ་ད་དེ་ད་ང་ཚོ་ཨི་རན་གྱི་དེ་རེ་ད་མཐོ་རིམ་གྱི་དེ་རེ་ད་ཆོས་ལུགས་ཀྱི་འགོ་ཁྲིད་མཐོ་ཤོས་དེ་ད་ ཨ་ཡ་ཏོ་ལ་ཁ་མེ་ནི་ལབ་མཁན་དེ་ངོས་ནས་ལམ་སང་ད་ང་ཚོ་ག་རེ་ཟེར་དེ་ཨི་རན་དེ་རེད་ད་གསར་བརྗེ་གི་དེ་རེད་དམག་མི་ཚོགས་པ་དང་ཨ་ནི་དེའི་མཉམ་དེ་རེད་ད་ཨི་རན་གཞུང་གི་དམག་མི་གཉིས་ཆར་གང་ལྟར་ཕེབས་ད་ཆོག་མཆན་ཞིག་སྤྲད་ཡོད་ཟེར་ར། ཡང་མ་ཁོང་གཉིས་གཉིས་ཆར་གང་ལྟར་ཕེབས་བཀའ་བཏང་རྗེས་ད་གང་ལྟར་ད་ལན་དེ་འདྲ་ཨི་རན་གྱིས་ད་གང་ལྟར་ཕར་ཨི་ཟི་རལ་ཁས་ལེན་ལོག་ར་འོ་དེ་ཐད་ཀར་གང་ལྟར་བས་དེ་ཨི་ཟི་རལ་ས་ཁུལ་ཁོ་རང་ལ་གཏོར་དགོས་ར། འོ་དེ་ཤུགས་ལ་ད་གང་ལྟར་ཡིན་གཅིག་ཁ་ཅིག་ད་གང་ལྟར་ཨི་ཟི་རལ་གྱི་དེར་གཞུང་ཚབ་ཀྱི་བཟོ་འདྲ་དང་ཡང་མ་ཨི་ཟི་རལ་འབྲེལ་བ་རྒྱུ་དེ་རེད་ད་གང་ལྟར་རྒྱལ་ཁབ་གཞན་མ་ཡི་ས་ཆ་ལ་གཏོར་ཡ་དེར་གལ་མ་ཡིན་པ་ཨ་ནི་དེ་ལས་ལྡོག་སྟེ་ད་གང་ལྟར་བས་དེ་ཐད་ཀར་ཨི་ཟི་རལ་ཁོ་རང་གི་ས་ཆ་ཨི་ཟི་རལ་ཁོ་རང་དང་ཁ་ལོ་ད་བས་དེ་གང་ལྟར་ད་ཨི་ཟི་རལ་གྱི་རང་བཙན་གྱི་ས་ཆ་རེད་བ། འོ་དེ་ནས་གང་ལྟར་གཏོར་དགོས་ཡས་ལ་དེ་གང་ལྟར་བས་བཀའ་བཏང་ཟེར་བ། ཨ་ནི་དེ་རིང་གང་ལྟར་ད་ཆོག་མཆན་ཞིག་གང་ལྟར་ད་ངོ་ཐོག་གང་ལྟར་ཅིག་སྤྲད་ཟེར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལན་དེ་ལྟར་ཨི་རན་གྱི་ངོས་ནས་ཨ་ནི་ད་ཕར་གང་ལྟར་ཨི་ཟི་རལ་ལ་ཞེ་པོ་ཞིག་གང་ལྟར་བས་ད་ཅིག་ད་སྐད་ཆ་ཐད་ཀར་བཤད་ན་གནབ་ཚུལ་ཞིག་སྤྲད་ཡིན་དེ་གང་ལྟར་ཁོང་ཚོ་བས་རྣམ་འགྱུར་བསྟན་དེ་རིང་གང་ལྟར་བས་ད་ཅིག་ད་ཟེར་བ་ཞིག་གང་ལྟར་ཅིག་བཏང་ཡོད་འདུག་ད་དེ་ཡང་དཔེར་ན་ང་ཚོ་ག་ཟེར་དེ་ད་ཨི་རན་དེ་རེད་ད་མཐོ་རིམ་གྱི་ཆེད་ལས་འགོ་ཁྲིད་དེ་རིང་གང་ལྟར་སྐད་བཏང་ཙམ་མ་ཡིན་པ་ཨ་ནི་བཀའ་བཏང་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དེ་ང་ཚོ་དེ་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ལ་ཡོད་རྒྱུ་དེ་རེད་ད་ཨི་རན་གྱི་དེ་རེད་ད་ང་ཚོ་གཞུང་ཚབ་ཟེར་བ་ཡང་མ་ཨི་རན་གྱི་དེ་རེད་འཐུས་མི་ཡོད་རེད་བ། འོ་དེ་འདྲ་གང་ལྟར་ད་འཐུས་མི་གང་ལྟར་ད་འགོ་ཁྲིད་ཅིག་ངོས་ནས་ཨ་ནི་ད་ངོ་ད་ཏིག་ཙམ་ད་ག་ཟེར་ད་ལན་དེ་ད་ཨི་རན་ངོས་ནས་ཕར་ཨི་ཟི་རལ་གང་ལྟར་ཁས་ལེན་སྤྲད་སྟངས་དང་འབྲེལ་བའི་ཐོག་ནས་ད། བསམ་ཚུལ་གལ་ཆེ་བོ་ཞིག་ག་རེ་ད་ཤེས་རེད་ཟེར་ན་ད་གང་ལྟར་ད་ལན་དེ་ད་ཨི་རན་གྱི་ངོས་ནས་ད་ཕར་ད་ཨི་ཟི་རལ་ལ་ཁས་ལེན་ལོག་སྟངས་དེ་ད་དཔེ་དེ་སྤྱིར་བཏང་གི་ཁས་ལེན་ལོག་སྟངས་གང་ཚོ་ཁ་ལོ་ད་དེ་རེད་ཕར་ད་མེ་ཤུགས་འཕུར་མདའ་ཁ་ཤས་གཡུག་ཡ་བཟོ་འདྲ་ཡང་མར་ཕར་གང་ལྟར་ད་དེ་རེད་མཚོན་ཆ་ཁ་ཤས་གཡུག་ཡ་དེ་རེད་གལ་མ་ཡིན་པ་ཨ་ནི་དེ་ལས་ལྡོག་སྟེ་ད་ང་ཚོ་ཨིན་ཇི་སྐད་ཐོག་ལ་སོང་ན་ད་ལན་གྱི་ཁས་ལེན་དེ་ special operation ཡིན་ལབ་པ་རེད། ད་ special operation ལབ་ཡ་སྐབས་སུ། ད་འདི་ག་རེ་ཟ་ད་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་ལ་དམག་བཏང་ཡས་དེ་ད་ར་ཤི་ཡའི་གཞུང་དང་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ special operation ལབ་ཡོད་རེད་བ། ད་ special operation ལབ་ཡས་སྐབས་སུ་གང་ལྟར་དམིགས་ཡུལ་གལ་ཆེ་བོ་ཅིག་ཡང་མ་ལས་འགན་གལ་ཆེ་བོ་ཞིག་ད་སྒྲུབ་ཡས་ཞིག་དང་ད་ཕེབས་ད་དམག་མི་བཏང་རེད་བ། འོ་དེ་འདྲ་བོ་ཆགས་ནས་ད་ད་ལན་གྱི་གང་ལྟར་ཁས་ལེན་དེ་རེད་ལབ་འདི་གང་ལྟར་ཁོང་ཚོས་ཕེབས་འགྲེལ་བརྗོད་བྱས་ཨ་ནི་དེ་གང་ལྟར་ཕེབས་ད་ཅིག་གསལ་བསྒྲགས་དང་དང་པོ་དང་གང་ལྟར་ཅིག་ཕྱིས་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལན་དེ་འདྲ་ཨི་རན་དང་ཨ་ནི་ཨི་རན་གྱི་སའི་ཆ་དེར་དམག་མི་ཚོགས་པ་ཚོ་ནས་ད་ཨི་ཟི་རལ་ལ་ཁས་ལེན་ལོག་སྟངས་དང་ཨ་ནི་ཨི་ཟི་རལ་ལ་ཕར་དགྲ་ཤ་ལོག་སྟངས་དེ་ག་ལ་གང་འཚམ་ད་ཛ་དྲག་པོ་ཡིན་པའི་བཟོ་འདྲ། ཨ་ནི་ཛ་དྲག་པོ་ཙམ་མ་ཡིན་པ་གང་ལྟར་ད་ལན་དེ་འདྲ་ཁས་ལེན་ལོག་སྟངས་དེ་འཕྲད་ནས་ད་གང་ལྟར་ཁོང་ཚོ་གི་ནས་ད་གང་ལྟར་ཨི་ཟི་རལ་ལ་གང་ལྟར་ཕར་ཅིག་འཛེམ་གྱི་མེད་བཟོ་འདྲ། ཡང་མ་གང་ལྟར་ཨི་ཟི་རལ་ལ་དེ་རྒྱབ་སྐྱོར་བྱས་ནས་གང་ལྟར་ཨ་རི་ཚོ་གང་ལྟར་ད་རྦད་དེ་མ་འཛེམ་པའི་ཐོག་གང་ལྟར་ཅིག་བྱས་ཡིན་དེ་གང་ལྟར་ཁོང་ཚོ་ཕར་རྣམ་འགྱུར་ཞེ་པོ་ཅིག་གང་ལྟར་ཅིག་སྟེང་དུ་ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ད་ད་ལན་དེ་འདྲ་ཁས་ལེན་དེ་ལ་གཞིགས་བྱས་ཨ་ནི་གང་ལྟར་ད་ཁ་ཆེ་སྟོད་ནང་གང་ལྟར་དམག་ཞིག་ལངས་ཀྱི་ཡིན་ན་མིན་ན་དེ་ཚོ་ཚང་མ་གང་ལྟར་སྣང་མེད་བཏང་ཟེར་བ། ཨ་ནི་དེ་ཚོ་ཚང་མ་གང་ལྟར་ཡ་མེད་བཏང་ཞིག་གང་ལྟར་ཕར་ད་ཨི་ཟི་རལ་ལ་གང་ལྟར་ཁས་ལེན་ཞེ་པོ་ཞིག་ལོག་ཡ་མི་འདི་རེད། ད་རྣམ་འགྱུར་ཞིག་གང་ལྟར་ཅིག་སྟེང་གི་འདུག་བ། བལྟས་ན་དེ་བལྟས་པ་ནང་བལྟས་ད་ངའི་གནས་ཚུལ་ཡི་ད་ག་ཚད་བྱེད་ཐུབ་མི་འདི་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད། ད་དེ་ཡང་དཔེར་ན་ད་ལན་དེ་འདྲ་ག་རེ་ཟ་དེ། ཨི་རན་ཁོ་རང་ཡང་དེ་རེད་ད་གང་ལྟར་ཕར་ཁས་ལེན་ལོག་པ་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་རྒྱ་སྐྱེད་ཀྱི་ད་ལྟ་དེ་ཨི་རན་གྱི་སའི་ཆ་དེ་རེད་ད་ད་དམག་མི་ཚོགས་པ་དང་ཚོ་ད་ལེ་པ་ནན་ཡི་ད་ད་ཧེ་སི་བོ་ལ་ཨ་ནི་གྷ་ཟ་ནང་ལ་ཡོད་དུ་ཧ་མ་སི་ཨ་ནི་ད་ད་ང་ཚོ་ག་རེ་ཟ་དེ་ཡེ་མེན་ནང་ལ་ཡོད་དུ་ཧུ་ཏི་ཨ་ནི་དེ་ད་ད་ཨི་རག་དང་སི་རི་ཡ་གཉིས་ཆ་དང་ད་གང་ལྟར་ད་ད་དེ་ག་རེ་ཟ་ཨི་རན་གྱི་སའི་ཆ་དེ་གང་ལྟར་དམག་མི་ཚོགས་པ་རེད་བ། འོ་དེ་ཚོ་ཚང་མ་གང་ལྟར་ད་ཕར་རུབ་རྒྱབ་ཀྱི་གང་ལྟར་ད་ཅིག་གང་ལྟར་ཨི་ཟི་རལ་ལ་གཏོར་སྐྱོན་བཏང་ཉེན་ཁ་ཡོད་ཟེར་བ། ཡང་མ་གང་ལྟར་དཀའ་ངལ་ཞིག་སྤྲད་གང་ལྟར་ད་ཉེན་ཁ་ཡོད་དེ་གང་ལྟར་ཕར་བསམ་ཚུལ་ཟེར་བ། ཨ་ནི་དེ་གང་ལྟར་ད་ལྟའི་ཆར་ལ་ད་ཅིག་གླེང་སློང་དེ་ར་གང་ལྟར་ཅིག་ཡོང་གི་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ཕྱོགས་གཞན་མ་ལྟ་བ་ན་ཨ་ནི་ད་ད་ལན་གང་ལྟར་ད་ཨི་ཟི་རལ་ལ་ཏོག་ཙམ་ད་དཀའ་ངལ་ཞིག་འཕྲད་ཡིན་པའི་བཟོ་འདྲ། ཡང་མ་ཨི་ཟི་རལ་ལ་ཏོག་ཙམ་གང་ལྟར་ད་གྱོང་ཞིག་རག་ཡས་གང་ལྟར་ད་ཉེན་ཁ་ཡོད་དེ་གང་ལྟར་ཕར་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་ཆགས་ད་ཤར་བ། ད་དེ་ང་ཚོ་དང་པོ་དེ་ལ་ཨི་རན་འདྲ་བོ་ཆ་བཞག་ན་རྦད་དེ་དེ་འདྲ་གི་རྒྱལ་ཁབ་སྟོབས་ཆུང་ཆུང་དང་དེ་འདྲ་གི་རྒྱལ་ཁབ་སྐྱོ་བོ་དེ་ར་ཁྱད་མ་རེད་བ། ཨ་ནི་ཨི་རན་འདྲ་བོ་ཆ་ན་ག་ལ་གང་ཟག་རྦད་དེ་དམག་དང་མཚོན་ཆ་ག་ནི་ད་ག་ལ་གང་ཟག་སྟོབས་ཆེ་བོ་ཡོད་རྒྱུ་དེ་ར་གང་ཟག་རྒྱལ་ཁབ་ཆགས་ཡོད་རེད་བ། ཨ་ནི་དེ་ཡིན་ད་ལྟ་ང་ཚོ་ཨི་རན་གྱི་དེ་ར་སའི་ཆ་དེ་ར་ད་ང་ཚོ་དམག་མི་ཚོགས་པ་ཡང་དེ་ཧེ་སི་བྷོ་ལ་ཡང་དེ་འདྲ་གི་ད་ད་ལྟའི་ཆ་ལ་རྦད་དེ་ཧང་སང་དེ་ར་སྐྱོ་བོ་དེ་ར་ཁྱད་རེད་མི་འདུག་བ། ད་དེ་དཔེར་ན་ང་ཚོ་ད་ན་ནིང་དུ་ང་ཚོ་ཨ་རི་གི་དེ་ར་ད་གསང་བའི་སྙན་ཐོ་ཟེར་བ། ཨ་ནི་ཨ་རི་གང་ལྟར་བས་ད་ང་ཚོ་ཧེ་སི་བྷོ་ལ་དང་འབྲེལ་ཡོད་དེ་གང་ལྟར་བས་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ཨ་ནི་ཧེ་སི་བྷོ་ལ་ཡང་ད་ད་ལྟའི་ཆ་ག་ལ་གང་འཚམ་རྦད་དེ་སྟོབས་ཆེ་བོ་ཞིག་རེད་འདུག་བ། ད་དེ་ཡང་དཔེར་ན་དང་པོ་དེ་ལ་རྦད་དེ་ཧེ་སི་བྷོ་ལ་ལ་དེ་ར་ང་ཚོ་ག་ཟེར་དེ་མེ་ཤུགས་འཕུར་མདའ་གཞན་ན་ཚོ་ཡང་མ་ནི་འབེན་ད་ག་རང་ལ་འཁེལ་ཐུབ་མེད་དེ་ར་གང་ལྟར་མེ་ཤུགས་འཕུར་མདའ་ཟེར་བ་ཕལ་ཆེར་འབུམ་ལས་བརྒལ་བ་ད་ཁོང་ཚོ་ལ་ཡོད་ལབ་རེད་བ། འོ་དེ་ར་སོང་ཨ་ནི་དེ་འདྲའི་གང་ལྟར་འབུམ་ལས་བརྒལ་བ་དེ་ར་ཡི་སྐབས་སུ་དེ་འདྲ་རྦད་དེ་ཁྲི་གཅིག་གཉིས་ཅིག་བསྟུད་མ་ལ་ཨི་ཟི་རལ་གྱི་ས་ཁུལ་ནང་གཡུག་པ་ན་ཨ་ནི་དེ་ཚོ་ཚང་མ་ད་ཨི་ཟི་རལ་གྱི་དེ་རེད་ད་མ་ལག་མཚོན་ཆ་བཀག་ཉར་མ་ལག་དེ་ཚོ་བཀག་ཐུབ་ཀྱི་མ་རེད་བ། རེད་བ། འོ་དེ་འདྲའི་སྐབས་སུ་ད་ཕར་ག་ཟེར་ཨི་ཟི་རལ་གྱི་མི་མང་དང་ཨ་ནི་ཨི་ཟི་རལ་གྱི་དེ་རེད་ད་གང་ལྟར་ལྟེ་གནས་གལ་ཆེ་བ་ག་ཚོད་ཕར་གཏོར་སྐྱོན་བཟོས་ག་ཚོད་དཀའ་ངལ་འཕྲད་ཡོད་རེད་བ། ཨ་ནི་དེ་མཉམ་ད་དཔེར་ན་ཧེ་སི་བྷོ་ལ་ཆ་བཞག་ན་དམག་མི་ཡང་ཕལ་ཆེར་ད་ ད་སྤྱིར་བཏང་དེ་གི་གྲངས་ཚད་ད་ད་ལྟའི་ཆ་ལ་ད་ཧེ་སི་བྷོ་ལ་ཁོ་རང་གིས་ཅིག་གཏན་འཁེལ་རེད། དེ་ཡིན་ཙང་ཨ་རི་དང་ད་གཏན་འཁེལ་དེ་ནས་གྲངས་ཀ་དེ་ཞེ་དྲག་ད་གསལ་བོ་ཞིག་ཡ་མ་རེད། དེ་ཡང་ད་ད་ལྟའི་ཆ་ལ་གནས་ཚུལ་ཁ་ཤས་དེ་ཁ་སུ་ཁོ་ཚོ་ལ་དམག་མི་ཡང་ཕ་དེ་འབུམ་དེ་འདྲ་ཡོད་པའི་སྐད་ཆ་བཤད་འདུག་བ། རེད་བ། ཨ་ནི་དེ་མཉམ་ད་གང་ལྟར་དམག་མི་འབུམ་དང་དེ་རེད། ད་དེ་མེ་ཤུགས་འཕུར་མདའ་ཙམ་མ་ཡིན་པ་སྤྱིར་བཏང་དེ་རེད། མཚོན་ཆ་དང་ག་ལ་གང་འཚམ་ད་མང་པོ་ཡོད་རེད། འདི་ཡིན་ད་ཧེ་སི་བྷོ་ལ་འགྲོ་བྱས་ཡང་དེ་དམག་རྒྱབ་མྱོང་མེད་རྒྱུ་དེ་ར་མ་རེད། ཁོང་ཚོ་དམག་ག་ལ་གང་འཚམ་སྔོན་མ་ནས་དེ་དེང་ཟེར་བ་འོ་དེར་སོང་ནས་ཁོང་ཚོ་ག་ལ་གང་འཚམ་ཞེད་སྣང་ཚོ་ཆགས་དེ་ཧྲ་ནི། དེ་ཡིན་ད་ང་ཚོ་ཨི་རག་དང་ད་དེ་སི་རི་ཡའི་ནང་ལ་ཡོད་རྒྱུ་ག་ད་དམག་མི་ཚོགས་པ་དང་ག་ལ་གང་འཚམ་དཔེ་དེ་ཞེ་པོ་ཞིག་རྒྱག་ཐུབ་མེད། ད་ཁོང་ཚོ་གང་ལྟར་དཔེ་དཀའ་ངལ་ཞིག་སྤྲད་ཐུབ་ད་ནུས་པ་ཁོང་ཚོ་ཡོད་རེད་བ། ཨ་ནི་དེ་མཉམ་དུ་ཧ་མ་སི་ད་ག་ཚོད་ཡིན་མིན་འགྲེལ་བཤད་རྒྱག་མ་རེད། དེ་ང་ཚོ་ཅིག་གོ་ཚིག་རུ་ཨ་ནི་དེ་ཡིན་ཙང་ཚོ་ཡེ་མེན་ནང་ལ་ཡོད་རྒྱུ་དེ་ད་ཧུ་ཐི་ཡིན་ན་ད་ག་ལ་གང་འཚམ་ད་དེ་ཞེད་སྣང་ཚོ་ག་ལ་གང་འཚམ་དཔེ་དེ་ད་སྟོབས་ཆེ་བོ་ར་ཡོད་རེད་བ། ད་དེ་ཡང་སྔོན་མ་དང་ཚོ་ད་སའུ་ཏི་ཨ་རེ་བྷི་ཡ་གི་ངོས་ནས་དེ་རེད། ད་ཁ་ཆེ་གི་རྒྱལ་ཁབ་མང་པོ་དཔུང་སྒྲིག་བྱས་པའི་ཧུ་ཐི་ཏག་ཏག་བཟོ་བ་འགྲོ་རེད། དེ་ལ་ཁེ་ཡ་མ་རེད། མཐའ་མ་དེ་ལ་སའུ་ཏི་ཧུ་ཐི་མཉམ་དུ་ཆིངས་བཞག་པ་བྱུང་རེད་བ། འོ་དེ་ནང་དེ་གང་ལ་ད་ཧུ་ཐི་ཡང་ག་ལ་གང་འཚམ་ཞེད་སྣང་ཚོ་ཡོད་སོང་ཙང་། དེ་འདྲའི་སྐབས་སུ་གང་ལ་ད་ཁོ་ཚོ་ཚང་མ་རུབ་རྒྱབ་མཉམ་རུབ་རྒྱབ་ནས་གང་ལ་ཕལ་ཅིག་དཀའ་ངལ་ཞིག་སྤྲད་ཡོད་ན་ནི་དེ་ག་ལ་གང་འཚམ་ཛ་དྲག་པོ་ཨ་ནི་ག་ལ་གང་འཚམ་ཞེད་སྣང་ཚ་བོ་ཆེ་ཡོད། དེ་གང་ལ་ད་ཕལ་ཆེར་གཏན་འཁེལ་རྒྱུ་འདྲ་བོ་ཞིག་གང་ལྟར་ཅིག་ཆགས་ད་བཞག་རོགས། ད་དེ་ང་ཚོ་ཁ་ས་དེ་མཐའ་མའི་གི་དམག་དེ་གང་ལྟར་ད་སུ་ལ་རྒྱལ་ཁ་ཐོབ་ཀྱི་ཡིན་ན་མིན་ན། གང་ལྟར་ད་ད་ལན་དེ་ད་དམག་དྲག་ཤོར་ན་དེ་གང་ལྟར་ད་ཨི་ཟི་རལ་ལ་ག་ལ་གང་འཚམ་གྱོང་ག་ལ་གང་འཚམ་གང་ལྟར་ཕའི་དཀའ་ངལ་ཞིག་འཕྲད་ཡོད། དེ་གང་ལྟར་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་ཆགས་ད། ད་དེ་ཡང་སྤྱིར་བཏང་དེ་མདང་དགོང་ད་ང་ཚོ་ཁ་ས་དེ། ད་ལྟ་ཨི་རན་ད་ལྟ་ཨི་རན་གྱི་སྲིད་གཞུང་དེར་དམག་མི་ཚོགས་པ་ཚོའི་ངོས་ནས་ད་གང་ལྟར་ཕར་ཨི་ཟི་རལ་ལ་ཞེ་པོ་ཁས་ལེན་ཞེ་པོ་ཞིག་ད་དགྲ་ཤ་ལོག་མེད་གང་ལྟར་ཕར་ཁོང་ཚོ་ད་སྡིགས་ར་དང་ད་ཉེན་བརྡ་མང་པོ་ཞེ་པོ་ཞིག་ད་ཅིག་བཏང་གི་འདུག་བ། འོ་དེ་འདྲ་སྡིགས་ར་དང་ཉེན་བརྡ་བཏང་ཡིན་སྐབས་སུ་ད་ལྟ་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་གི་ངོས་ནས་ཡང་འགོ་ནས་ཁོང་ཚོ་ལ་ཕར་གང་ལྟར་ཉེན་བརྡ་ག་རེ་བཏང་ད་དེ་གང་ལྟར་ད་ལྟ་གི་དུས་ཚོད་ལ་ཨི་རན་དང་ཨ་ནི་ཨི་རན་གྱི་སྲིད་གཞུང་དང་དམག་མི་ཚོགས་པ་སུ་ཞིག་ནས་ད་ཨི་ཟི་རལ་ལ་གང་ལྟར་གཏོར་སྐྱོན་བཏང་སོང་ར། ཨ་ནི་ཨི་ཟི་རལ་ལ་རྐང་སྤྲད་ཡོད་ན་ཨ་ནི་དེའི་སྐབས་སུ་ཨི་ཟི་རལ་དེ་རྦད་དེ་ད་གྲ་སྒྲིག་གཙང་མ་གཙང་རྐྱང་ཡིན་ཟེར། དོ་དོ་བྱས་ན་གང་ལྟར་སུ་ག་རེ་བྱས་ནང་ལྟར་གི་ཨ་ནི་དེ་ལ་ཞེད་པའི་ཕར་གང་ལྟར་ཕར་ཅིག་རྒོལ་ལན་ཞིག་སྤྲད། ཨ་ནི་དེ་རྒོལ་ལན་དེ་རྦད་དེ་ག་ལ་གང་འཚམ་རྦད་དེ་ཞེད་སྣང་ཚ་བོ་ཞིག་སྤྲད་ཡིན། དེ་གང་ལྟར་ཕར་ཁོ་རང་ཡིན་ད་སྡིགས་ར་དང་ཉེན་བརྡ་ཅིག་གང་ལྟར་ཅིག་བཏང་ཞིག་རོགས། དེ་རྡོག་རྡོག་གང་ལྟར་དེ་ནེ་ཐན་ཡ་ཧུའི་སྐད་ཆ་བཤད་སྟངས་ལ་གང་ལྟར་ད་སྐད་ཆ་ག་རེ་བཤད་སོང་ད་གང་ལྟར་རྦད་དེ། ད་ད་ལས་དེ་འདྲ་ཨི་རན་དང་གང་ལྟར་ད་ཨི་རན་གྱི་སྲིད་གཞུང་དམག་མི་ཚོགས་པ་ཚོ་དང་ད་ཨི་ཟི་རལ་བར་ལ་དམག་ཤོར་ན་ཨ་ནི་དེའི་སྐབས་སུ་གང་ལྟར་ད་གནས་སྟངས་ཛ་དྲག་པོ་ག་རེ་མོ་ག་རེ་ཞིག་ཡོང་གི་ན་གང་ལྟར་དེ་ལ་གཞིགས་པའི་ཨི་ཟི་རལ་དེ་གང་ལྟར་ད་གྲ་སྒྲིག་ཡིན་ད་ལབ་ནས་དེ་གང་ལྟར་ཁོ་རང་གིས་ད་སྡིགས་ར་དང་ཉེན་བརྡ་ཞིག་གང་ལྟར་ཅིག་བཏང་བྱས་ན་དེ་སྡིགས་ར་དང་ཉེན་བརྡ་ཙམ་མ་ཡིན་པ་ད་དེ་ན་མདང་དགོང་དུ་ཨི་ཟི་རལ་གྱི་བདེ་སྲུང་བཀའ་བློན་ཨ་ནི་དེ་ཡིན་ད་ལྟ་ཨི་ཟི་རལ་གྱི་དམག་དཔོན་གལ་ཆེ་བོ་ག་ལ་གང་འཚམ་ད་གང་ལྟར་ཐད་ཀར་གང་ལྟར་དམག་ས་ན་འགྲོ་ཡ་སོ་ར། ཨ་ནི་ཐད་ཀར་གང་ལྟར་དམག་མི་ཡི་ས་ལ་འགྲོ་བྱས་གང་ལྟར་ཕེབས་ད་འབྲེལ་བ་བྱས་སོ་ར། ཨ་ནི་ཕེབས་ན་གང་ལྟར་ཁོང་ཚོ་གྲ་སྒྲིག་བྱེད་ད་དེ་ཡང་དཔེར་ན་དང་པོ་དེ་ལ་ད་ལྟ་ཨི་ཟི་རལ་གྱི་དེ་ད་ང་ཚོ་ད་བྱང་ཕྱོགས་ལ་ད་ཧེ་སི་བྷོ་ལ་དང་ད་ཁོང་ཚོ་ལེ་པ་ནན་ད་ས་མཚམས་ཀྱི་རུ་བ་འོ་དེ་ཚོ་ན་གང་ལྟར་ཨི་ཟི་རལ་གྱི་དམག་དཔོན་དེ་འགྲོ་ཡ། ཨ་ནི་དམག་དཔོན་འགྲོ་ཡ་ཙམ་གང་ལྟར་ཕེབས་ན་ད་གྲོས་བསྡུར་བྱས་སོ། ད་གང་སྲིད་དམག་ཤོར་ན་ཨ་ནི་དེའི་སྐབས་སུ་གང་ལྟར་ད་ཕར་རྒོལ་ལན་ག་རེ་སློག་འདུག་ཡང་མ་ད་ཁོང་ཚོའི་དཀའ་ངལ་དེ་ག་འདྲ་ཡང་མ་གང་ལྟར་ཁོང་ཚོ་གི་བཙན་འཛུལ་དེ་ག་འདྲ་བཀག་དགོས་འདུག་ལ་གང་ལྟར་ཕར་འཆར་གཞི་བཏིང་ནས་ཨ་ནི་གྲ་སྒྲིག་བྱས་ཤིག་གང་ལྟར་ཕར་ད་དེ་འདྲ་ཅིག་འགྲོ་ཡོད་དེ་གང་ལྟར་ཕར་གནས་ཚུལ་དེ་འདྲ་གང་ལྟར་ཅིག་ཐེངས་འདུག་ར། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟ་ཚེ་ལ་ཨ་ནི་ཨི་ཟི་རལ་ཡང་ག་ལ་གང་འཚམ་ད་གྲ་སྒྲིག་གཙང་མ་གཙང་རྐྱང་འགྲོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ཡང་ད་ལྟ་ང་ཚོ་ག་ཚད་དེ་ཡང་ད་ཨི་ཟི་རལ་འདྲ་བོ་ཆ་བཞག་ན་ཡང་ད་དེ་འདྲ་གི་རྦད་དེ་སྐྱོ་བོ་དང་དེ་འདྲ་གི་ཡང་རྦད་དེ་ང་ཚོ་ཁ་ལོ་ད་དེ་ལམ་སང་རྦད་དེ་གཏོར་ཆོག་ཆོག་དེ་འདྲ་ད་གས་ལམ་སང་རྩ་མེད་བཟོ་ཆོག་ཆོག་གས་ཡ་མ་རུ་བ། ད་དེ་ཡང་དཔེར་ན་ང་ཚོ་ཨི་ཟི་རལ་ལབ་མཁན་གྱི་རྒྱལ་ཁབ་དེ་འདྲ་བོ་ཆ་བཞག་ན་རྦད་དེ་གང་ལྟར་རྒྱལ་ཁབ་གཞན་དང་མ་འདྲ་བ་ཁོང་ཚོའི་ངོས་ནས་ད་སྔོན་མ་དམག་མང་པོ་བརྒྱབ་པའི་བཟོ་འདྲ། ཨ་ནི་དམག་རྒྱག་ས་མ་ཡིན་པ་ཁོང་ཚོའི་ངོས་ནས་རྦད་དེ་ཕྱོགས་མང་པོ་ནང་ད་དམག་རྒྱབ་མྱོང་ཡོད་རྒྱུ་དེ་རིགས་རྒྱལ་ཁབ་ཆགས་ཡོད་རུ་བ། ད་དེ་ཡང་དཔེར་ན་ད་ལས་དེ་ད་ཨི་རན་དང་ཨ་ནི་ཨི་རན་གྱི་དེ་རེད་སྲིད་གཞུང་དེ་རེད་ད་དམག་མི་ཚོགས་པ་ཚང་མ་གང་ལྟར་ཕྱོགས་མང་པོ་ནས་གང་ལྟར་སུ་ཨི་ཟི་རལ་ལ་འཛིང་ག་སླེབས་པ་ན་དེའི་སྐབས་སུ་ཨི་ཟི་རལ་ངོས་ནས་གང་ལྟར་ཁོང་ཚོ་ལ་ཕར་འཛིང་ཐུབ་པའི་བཟོ་འདྲ། ཨ་ནི་ཁོང་ཚོ་ལ་ཕར་གང་ལྟར་རྒོལ་ལན་སྤྲད་ཐུབ་པའི་སྒང་ལ་གང་ལྟར་ད་དེ་གི་ཉམས་མྱོང་དང་ཨ་ནི་དེའི་གང་ལྟར་ཕར་ང་ཚོ་ཁ་ལོ་ད་དེ་གང་ལྟར་འཆར་གཞི་ཚང་མ་ཨི་ཟི་རལ་ལ་ད་གསལ་བོ་ཚ་ནས་ཡོད་རེད་བ། ད་དེ་ག་རེ་ཟེར་སྔོན་མ་ད་ང་ཚོ་1948 1967 1973དེ་སྐབས་སུ་ཨི་ཟི་རལ་གྱི་ངོས་ནས་ད་ད་ལྟ་ནང་ལྟར་གྱི་རྒྱལ་ཁབ་མང་པོ་ཞིག་དམག་བརྒྱབ་ཚར་བ། ད་དཔེར་ན་ད་སྔོན་མ་ད་དེ་ཨི་ཇིབ། སི་རི་ཡ། སུ་དན། ཨ་ནི་སུ་དན་མ་ཁ་ཚ་ཨི་ཇིབ། སི་རི་ཡ། ཨ་ནི་དེ་ད་དེ་ཇོར་དན། ཨ་ནི་དེ་ནི་ཕ་ཇི་ད་ད་དེ་ལེ་པི་ན་ཁ་ད་ཁོང་ཚོ་རྦད་དེ་ཕྱོགས་མང་པོ་ནས་རྦད་ཨི་ཟི་རལ་ཟ་ག་ཨི་ཟི་རལ་གང་ལྟར་དཀའ་ངལ་འཕྲད་ཡོད་རེད་བ། འོ་དེ་སྐབས་སུ་ཨི་ཟི་རལ་གང་ལྟར་ཁོང་ཚོ་ལ་ཕར་རྒོལ་ལན་ཤུགས་ཆེ་བོ་སྤྲད་སོང་ར། ཨ་ནི་ཁོང་ཚོ་ལ་གང་ལྟར་ཕམ་ཁ་ཤུགས་ཆེ་བོ་གང་ལྟར་སྤྲད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཨི་ཟི་རལ་འདྲ་བོ་ཆ་བཞག་ན་གང་ལྟར་ད་ཕྱོགས་མང་པོ་ལ་ཕར་རྒོལ་ལན་སྤྲད་ཐུབ་སོང་ར། ཨ་ནི་ཕྱོགས་མང་པོ་ལ་འཛིང་ཐུབ་པའི་གང་ལྟར་ཉམས་མྱོང་དང་གང་ལྟར་བས་ཁོང་ཚོ་ལ་ད་དེ་ཁ་ལོ་ད་དེ་ཁོ་རང་ཚོ་ད་དེ་ཧ་ཞིག་གོ་ཡོད་རེད་བ། འོ་དེ་གནས་སྟངས་ཤིག་ནས་ཨ་ནི་ད་ལས་དེ་ད་གང་ལྟར་ཨི་རན་དང་ཨ་ནི་ཨི་རན་གྱི་སྲིད་གཞུང་དང་དམག་མི་ཚོགས་པ་དེ་ཚོ་ངོས་ནས་ད་ཨི་ཟི་རལ་གང་ལྟར་བྱས་ནས་གང་ལྟར་རྦད་དེ་ད་ཁ་ལོ་ད་རྦད་དེ་ད་དཀའ་ངལ་དང་ད་རྙོག་དྲ་ད་བས་ཞེ་བོ་བཟོ་རེད་ན་རྦད་དེ་ཕམ་ཁ་ཞེ་བོ་དེ་རེད་སྤྲད་ཐུབ་ཡང་དེ་གང་ལྟར་ད་ཁག་པོ་འདྲ་བོ་ཞིག་གང་ལྟར་ཅིག་རེད་བསམ་རོ། ད་དེ་དཔེ་ང་ཚོ་ཁ་ཟེར་དེ། ད་ ད་ད་ལས་ད་ལྟ་གལ་སྲིད་ད་ལྟ་ཨི་རན་ད་ལྟ་ཨི་རན་གྱི་སྲིད་བྱུས་དེ་རུ་ད་དམག་མི་ཚོགས་པ་ཚང་མ་ཨི་ཟི་རལ་ལ་རུབ་རྒྱག་ན་དེའི་སྐབས་སུ་ཨི་ཟི་རལ་ཡང་གཅིག་པུ་མ་རེད་བ། ད་ཨི་ཟི་རལ་ལ་རྒྱབ་སྐྱོར་བྱེད་མཁན་ཨ་རི་དང་ད་སྤྱིར་བཏང་ད་ནུབ་ཕྱོགས་རྒྱལ་ཁབ་ག་ལ་གང་འཚམ་མང་པོ་ཡོད་རེད་བ། ད་དམིགས་སུ་བཀར་བྱས་ད་ནུབ་ཕྱོགས་རྒྱལ་ཁབ་གཞན་པ་དང་བཞག་ཞིག་ད་ཨ་རི་འདྲ་བོ་ཆ་བཞག་ན་ཨི་ཟི་རལ་གྱི་སྲུང་སྐྱོབ་དང་ཨ་ནི་ཨི་ཟི་རལ་ལ་གང་ལྟར་ཕར་ད་རྦད་དེ་རྒྱབ་སྐྱོར་བྱེད་གང་ལ་རྦད་ད་གང་ལྟར་རྦད་དང་པོ་ལ་ཡོང་གི་དེ་གང་ལྟར་རྒྱལ་ཁབ་ཆགས་ཡོད་རེད། གང་ལྟར་རྦད་དེ་ཨི་ཟི་རལ་དེ་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་ཡིན་ན་མིན་ན་ཅིག་གང་ལྟར་ཅིག་ཆགས་ཡོད་རེད་བ། འོ་དེ་འདྲའི་སྐབས་སུ་ཨ་ནི་ཨ་རི་ཡང་ད་ཡོང་སྲིད་རེད་བ། ད་དཔེར་ན་དེ་ཡོང་གི་ཡོད་ད་ད་ངོ་དང་ཚོ། ཨ་རི་གི་ནས་ད་ལམ་སང་ད་ཧེ་སི་བྷོ་ལ་དང་ད་ཁ་ས་ཨི་རན་དང་ད་ཨི་རན་གྱི་སྲིད་བྱུས་དེ་རིང་དམག་མི་ཚོགས་པ་ཡི་སྡིགས་ར་དང་ཉེན་བརྡ་སྤྲད་དེ་སྒང་ལ་ཨ་རི་གང་ལྟར་ཕར་ལན་རྒྱབ་དང་ལན་ག་རེ་རྒྱབ་ལན་ག་རེ་སྤྲད་ས་ད་གང་ལྟར་ད་ལྟ་གི་དུས་ལ་ཨི་རན་དང་ཨ་ནི་ཨི་རན་སྲིད་བྱུས་དེ་གང་ལྟར་དམག་མི་ཚོགས་པ་དེ་ཚོ་ངོས་ནས་ཨ་ནི་ཨི་ཟི་རལ་དཀའ་ངལ་ཞེ་པོ་སྤྲད་ན་ཨ་ནི་དེའི་སྐབས་སུ་ཨ་རི་གི་རྒྱལ་སྤྱིའི་གང་ལྟར་ཕར་ད་ཁུ་སིམ་མེར་བསྡད་སོང་ར། ཨ་ནི་ཨ་རི་གི་རྒྱ་ད་ག་སེ་རྦད་དེ་གཞན་མ་ཅིག་ད་དེ་ནི་རྩ་བ་ཉིད་གང་ལྟར་བསྡད་ཀྱི་མ་རེད་ཟེར་ལས་ལྡོག་གང་ལྟར། ཨི་ཟི་རལ་གང་ལྟར་རྒྱབ་སྐྱོར་མཐའ་གཅིག་ཏུ་བྱས། ཨ་ནི་རྒྱབ་སྐྱོར་བྱེད་ག་ཡོང་གི་ཡིན་ལ་དེ་གང་ལྟར་བའི་སྐད་ཆ་དང་དེ་འདྲའི་གསལ་བསྒྲགས་དང་ད་ངོ་དང་གང་ལྟར་ཨ་རི་གི་ནས་གང་ལྟར་བྱས་འགྲོ་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ཨ་རི་ཡོང་བ་ཡིན་པ་དེ་གང་ལྟར་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་ཆགས་འདུག་ད་ལྟ་དཔེར་ང་ཚོ་ད་ངོ་དང་ག་ཟེར་དེ་ཨ་རི་གི་ནས་ད་ཕར་ད་ཨི་རན་ལ་རྦད་དེ་གང་ལྟར་སྐྱོན་བརྗོད་དེ་འདྲ་བྱས་ཡོད་རེད། ད་གང་ལྟར་ཨི་རན་འདྲ་བོ་ཆ་མཚོན་པ་ན་རྦད་དེ་ད་ང་ཚོ་དྲག་ཆས་ཚོགས་པ་ཕར་བཟོ་མཁན་ཨ་ནི་དྲག་ཆས་ཚོགས་པ་གང་དེ་འདྲའི་གང་ལྟར་ཚོགས་པ་གང་ལྟར་ཕར་ད་ཅིག་ཁ་ལོ་ད། བཟོ་མཁན་ཚེ་གང་ལྟར་རྒྱལ་ཁབ་པའི་གཏེར་དཔོན་འདྲ་བོ་གང་ལྟར་ཅིག་ཆགས་ཟེར་བ། འོ་དེ་འདྲ་གི་རྒྱལ་ཁབ་གཏེར་དཔོན་བྱས་ནས་ཨི་ཟི་རལ་ལ་དཀའ་ངལ་སྤྲད་སོང་ར། ཨ་ནི་ཨི་ཟི་རལ་གང་ལྟར་བཙན་འཛུལ་བཟོ་ཆགས་ན་ཨ་ནི་དེའི་སྐབས་སུ་གང་ལྟར་ཨ་རི་ཡོང་གི་རེད་ལ་འདི་འདྲ་གང་ལྟར་ཕར་སྐད་ཆ་དེ་འདྲ་གང་ལྟར་བཤད་ཟེར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་དམག་ཆེ་བོ་ཤོར་ན་དེའི་སྐབས་སུ་གང་ལྟར་ཨ་རི་ཡང་གང་ལྟར་ད་ཡང་མ་འཛུགས་རང་འགྲུབ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤར་བ། ད་ཡིན་ན་གང་ལྟར་ད་ལྟ་རྩིས་ལང་ཚོ་ཁ་ཟེར་དེ། ད་སྤྱིར་བཏང་ང་ཚོ་ཨི་རན་ཁེ་ན་ཚུར་ད་ཨི་ཟི་རལ་དང་ཁས་ལེན་ཅིག་ད་བས་དགྲ་ཤ་ཅིག་ད་མ་ལོག་རང་ལོག་འགྲོ་དེ་འདྲའི་གང་ལྟར་བས་ད་ཅིག་གནས་སྟངས་ཆགས་སོང་། ཡང་དེ་འདྲའི་གང་ལྟར་བས་གདམ་ག་མེད་རྒྱུ་རུ་ཆགས་ཆགས་ཡར་དེ་ཡར་དེ་ནས་ད་ད་ལྟའི་ང་ཚོ་གནས་ཚུལ་དབྱེ་ཞིབ་པ་ཨ་ནི་ཆབ་སྲིད་སྒང་ལ་དཔྱད་པ་བྱེད་མཁན་ཁ་ཤས་ཡང་ནས་དེ་འདྲའི་ད་བསམ་ཚུལ་བཟོ་ར། ཨ་ནི་དེ་འདྲའི་གླེང་སློང་གལ་ཆེ་བོ་ཅིག་ག་རེ་བྱེད་ད་དེ་གང་ལྟར་ད་ལྟ་གི་ལ་རྩིས་སྟངས་ད་ཨི་རན་ལ་གདམ་ག་ད་ཨི་རན་ལ་དེ་གང་ལྟར་བས་ད་ཅིག་ཁ་ལོ་ད་ཐབས་ཤེས་མེད་པའི་བཟོ་འདྲ་ཆགས་ཆགས་དེ་ཡིན་ན་གང་ལྟར་ཨི་རན་གྱི་མཐའ་མའི་གང་ལྟར་བས་ད་དགོས་མཁོ་དང་ཨ་ནི་མཐའ་མའི་གི་ཐབས་ཇུས་དེ་ཨ་ནི་རྦད་དེ་དམག་ཤུགས་ཆེ་བོ་ཤོར་ཡ་དེ་རིང་གང་ལྟར་བས་དད་པ་རྩ་བ་ཉིད་ནས་ཡ་མ་ལ་ད་ཨི་རན་འགྲོ་ཆ་ན་ཧོ་རོ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཨི་རན་ངོས་ནས་རྦད་དེ་ཨི་ཟི་རལ་ལ་ཞེ་པོ་ཁས་ལེན་དང་ཨ་ནི་ཞེ་པོ་ཞིག་ད་རྦད་དེ་གང་ལྟར་ཛ་དྲག་པོ་བྱས་དེ་རིང་གང་ལྟར་བས་དད་པ་ད་གང་ལྟར་ཡ་མ་རེད་ལབ་མཁན་དང་ཡང་ད་ལྟའི་ཆ་དེ་རིང་གང་ལྟར་བས་བསམ་ཚུལ་བཤད་མཁན་དེ་རིང་གང་ལྟར་ཅིག་ཡོང་གི་འདུག་རོ། ད་ཡིན་ན་དེ་ཡོང་བ་ནང་ད་ཡིག་ད་དེ་འདྲ་བོ་ཞིག་ད་ཡོང་གི་མི་འདུག་ད་ང་ཚོ་ད་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཤར་ད་དེ་ཡང་སྤྱིར་བཏང་ད་ལྟ་རང་ཚོ་དེ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཨ་ནི་ད་ལྟ་ཡུ་རོབ་སྤྱི་མཐུན་ཚོགས་པ་ཨ་ནི་དེ་མིན་སྤྱིར་བཏང་ད་ལྟ་འཛམ་གླིང་རྒྱལ་སྤྱིའི་ཚོགས་པ་མང་པོ་ནས་ད་གང་ལྟར་ཕར་དམག་ཤུགས་ཆེ་བོ་ཞིག་མ་ཤོར་ཟེར་བ་ཨ་ནི་དེ་འདྲའི་གང་ལྟར་དཀའ་ངལ་ཞིག་མ་འཕྲད་གང་ལྟར་ཕར་ད་ཅིག་བར་འདུམ་རྒྱག་ཡ་ཐབས་ཤེས་བྱེད་ཟེར་བ་ཨ་ནི་གང་ལྟར་ཕར་ནང་ཞེ་པོ་ཞིག་གང་ལྟར་ཕར་ད་ཅིག་དཀྱིལ་མ་ལ་གང་ལྟར་ཅིག་བྱེད་ཀྱི་འདུག་དེ་ན་ད་དེ་ཆེ་བ་ནང་ད་ཡིག་ད་གང་ལྟར་ད་ལས་གང་ལྟར་དཀའ་ངལ་དེ་ག་ལ་ལམ་སང་སེལ་ཐུབ་ད་གང་ལྟར་དེ་ད་ཁག་པོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ད། དེ་ཕྱི་ད་དེ་ཚོ་ཁ་ཚ་དེ་ད་ལྟ་མདང་དགོང་དང་ཚོ་ད་དེ་ཨི་ཟི་རལ་གྱི་ངན་དེ་རེད་ད་ཧ་མ་སི་དེ་རེད་མཐོ་རིམ་གང་ལྟར་དཔོན་རིགས་གལ་ཆེ་བོ་ཞིག་ནས་ཟེར་བ་འོ་དེ་གསལ་དང་འབྲེལ་བའི་ཐོག་ནས་ཨ་རི་ཡང་ང་ཚོ་དེ་ད་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ད་དེ་ང་ཚོ་ཁ་ཚ་དེ་ད་ལས་དེ་ད་ཨི་ཟི་རལ་གྱི་ནས་དེ་རེད་ད་གང་ལྟར་ཧ་མ་སི་མཐོ་རིམ་དཔོན་རིགས་གསལ་དེ་གི་ཁྲིད་ནས་ཨ་ནི་ཨི་ཟི་རལ་གྱི་དམིགས་ཡུལ་དང་ཨ་ནི་ཨི་ཟི་རལ་གྱི་འཆར་གཞི་དེ་ད་ད་ལྟ་གི་ཚེ་རང་ཚོ་ཨི་ཟི་རལ་དང་ཧ་མ་སི་གཉིས་བར་གང་ལྟར་དམག་དང་ལམ་སང་མཇུག་སྒྲིལ་སོང་ར་ཡ་མ་ད་ཁོ་གཉིས་དཀྱིལ་མ་འདི་རེད་གང་ལྟར་ད་ཞི་བའི་སྐད་ཆ་བཤད་ཀྱང་ད་ཕར་དཀའ་ངལ་དེ་སེལ་གི་འདོད་པ་མེད་པ་དེ་གསལ་བོ་གསལ་རྐྱང་རེད་ལབ། ད་འདི་ག་རེ་ཟེར་ན་ད་འདི་ད་མདང་དགོང་དང་ད་ཨི་ཟི་རལ་གྱི་སྲས་དེ་རེད་ད་ང་ཚོ་ཧ་མ་སི་ད་དཔོན་རིགས་འདྲ་བོ་ཆ་བཞག་ན་ཨ་ནི་ག་ད་ཁོ་རང་ད་ཁོའི་ག་ད་ཨི་ཟི་རལ་གྱི་དགྲ་ཡིན་ན་མིན་ན་ག་ད་ཁོའི་ལས་ཀ་འདུག་བ་མོ་ག་མོ་ག་བྱས་ན་ག་ད་ཁོས་ད་ལས་དེ་ད་ཨི་ཟི་རལ་དང་ཧ་མ་སི་ག་ད་རྙོག་དྲ་ནང་ལ་བར་འདུམ་ག་ར་གང་ཚ་ཁོས་མང་པོ་རྒྱབ་རོ། དེ་ཙམ་མ་ཡིན་པ་ག་ད་ཁོ་ཕར་བར་འདུམ་རྒྱག་ནས་ག་ད་མི་གལ་ཆེ་ཤོས་ཤིག་གང་ད་ཅིག་ཆགས་ཡོད་རེད་བ། འོ་དེ་འདྲས་ཀྱི་མི་གལ་ཆེ་བོ་ཨ་ནི་དེ་འདྲས་ག་ད་མི་གནད་འགག་ཞིག་ད་མདང་དགོང་དུ་ད་ཨི་ཟི་རལ་གྱི་སྲས་ཀྱི་ཤུགས་ལ་རྒྱལ་ཁ་གང་ད་ལྟའི་ཆར་ཨི་ཟི་རལ་དེ་གང་ད་ཧ་མ་སི་མཉམ་དུ་སྐད་ཆ་བཤད་འདོད་པ་མེད་སོང་ར་ཡ་མ་ད་ཧ་མ་སི་མཉམ་དུ་དེ་འདྲས་ད་ཞི་བའི་གང་ད་གྲོས་བསྡུར་བྱས་དེ་གང་ད་འདོད་པ་མེད་པ་དེ་གང་ད་གསལ་བོ་གསལ་རྐྱང་རེད་ལ་འདི་འདྲས་གང་ད་བས་ད་བསམ་ཚུལ་མང་པོ་ཞིག་བྱུང་ད་ལྟའི་ཆར་གང་ད་ཅིག་ལས་འོན་ད་དེ་གི་བསམ་ཚུལ་དང་ཚོ་ག་ཟེར་དེ། ད་སྤྱིར་བཏང་གི་དེ་ལྟར་མི་མང་འགྲོ་དང་དེ་ཚོ་ཙམ་མ་ཡིན་པ་གང་ལྟར་ད་ལྟ་དེ་ཨི་ཟི་རལ་དང་ད་ཧ་མ་སི་གཉིས་བར་ལ་དེ་གང་ལྟར་བར་འདུམ་རྒྱག་ཡིན་དཔེར་ན་རྒྱལ་ཁབ་ད་ཀ་ཏར་འགྲོ་དང་ད་ལྟ་མང་པོ་རེད་བ། འོ་ཁོ་ཚོ་ཡང་ད་དེ་འདྲ་གང་ལྟར་པའི་བསམ་ཚུལ་གང་ལྟར་ཅིག་བཤད་འདུག་བ། འོ་དེ་ཤུགས་ལ་ད་གང་ལྟར་དེ་སྤྱིར་བཏང་ད་མདང་དགོང་དང་ཚོ་དེ་ཨི་ཟི་རལ་གྱི་སྲས་དེ་རེད་ད་ཧ་མ་སི་འགོ་ཁྲིད་སྤྱིར་བཏང་ད་བས་དེ་བསད་དགོས་ཀྱི་ཟེར་བ་ཡ་མ་དེ་བསད་འཆར་གཞི་གང་ལྟར་ཨི་ཟི་རལ་གཏིང་གི་ནས་ད་མདང་དགོང་ད་བསད་དེ་གང་ལྟར་ཏིག་ད་སྔ་དྲགས་པའི་ཟེར་བ་ཡ་མ་དེ་ཏིག་ཚང་ད་ཁ་ལོ་ད་དེ་ཟི་ལ་གང་ལྟར་ཞིག་པའི་ཏག་ཏག་བསྡད་མེད་ཡང་དེ་འདྲ་གང་ལྟར་པའི་བསམ་ཚུལ་བཤད་མཁན་དེ་འདྲ་གང་ལྟར་ཅིག་ཡོང་གི་འདུག་ད་དེ་ཡང་ང་ཚོ་ཁ་ཚ་དེ་དེ་ཟི་ལ་ཞིག་པའི་ཏག་ཏག་བསྡད་མ་ཐུབ་ཏག་ཏག་མ་ཐུབ་ད་གང་ལྟར་དེ་ད་ལྟ་གི་ཚེ་ལ་ད་ཧ་མ་སི་ངོས་ནས་ད་རུང་ཡང་དེ་རེད་ད་ཨི་ཟི་རལ་གྱི་མི་མང་ག་ལ་གང་འཚམ་ཕར་ན་ཟིན་བསྡད་རོ། ཁོ་ཚོ་ད་རུང་ཡང་གང་ལྟར་ཅིག་སླེབས་ཡ་མ་རེད་བ། འོ་ཁོང་ཚོ་སླེབས་ཐུབ་པས་ལ་སླེབས་ཐུབ་པས་ཟེར་བ་ཨ་ནི་ཁོང་ཚོ་གསུམ་ད་སོ་སོའི་གང་ཁོང་ཚོ་གང་ལྟར་ཚུར་སོ་སོ་ཡི་ད་གང་ལྟར་ ཕ་མ་སྤུན་མཆེད་ཐུག་ཐུབ་ཡ་ལ་ཨ་ནི་ད་ལྟ་ཟླ་ངོ་དང་ད་ཧ་མ་སི་འགོ་ཁྲིད་དེ་གལ་ཆེ་བོ་ཆགས་འདུག་གང་ལྟར་ཁོ་ཡི་ཕའི་བར་འདུམ་རྒྱག་ཟེར་བ་ཨ་ནི་ཁོས་གང་ལྟར་དཀྱིལ་མ་གང་ལྟར་ཕའི་སྐད་ཆ་བཤད་བྱས་དེ་འདྲ་གང་ལྟར་ཕའི་ད་ཅིག་མཚམས་མཚམས་ད་དཀའ་ངལ་སེལ་དེ་གང་ལྟར་ད་ཅིག་གོ་སྐབས་དེ་རག་ཡ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲ་གང་ལྟར་ཕའི་ད་མི་གལ་ཆེ་བོ་སེལ་དེ་གང་ལྟར་ད་སེལ་དེ་གི་ཁྲིད་དེ་གང་ལྟར་ཨི་ཟི་རལ་གྱི་དམིགས་ཡུལ་དང་ཨི་ཟི་རལ་གྱི་འཆར་གཞི་དེ་འདྲ་རེད་ལ་དེ་འདྲ་གང་ལྟར་ཕའི་ད་ཅིག་བསམ་ཚུལ་བཤད་མཁན་དེ་གང་ལྟར་ཅིག་ཡོང་གི་རེད། ཨ་ནི་དེ་གི་བསམ་ཚུལ་ཙམ་མ་ཡིན་པ་དང་ཚོ་ག་ཟེར་དེ། ད་ལྟ་གྷ་ཟ་གི་ནང་ལ་ཡོད་རྒྱུ་དེ་རེད་པེ་ལི་སི་ཐན་གྱི་མི་མང་ཚོར་ཡང་དེ་དང་ཚོ་ག་ཟེར་དེ་དེ་འདྲ་ཝེ་སི་བེང་ནང་ལ་ཡོད་རྒྱུ་གང་ལྟར་པེ་ལི་སི་ཐན་མི་མང་མང་པོའི་བསམ་ཚུལ་ག་རེ་དེ་གང་ལྟར་མདང་དགོང་དང་ད་ཨི་ཟི་རལ་གྱི་སའི་གང་ལྟར་འགོ་ཁྲིད་དེ་བས་དེ་ཁ་ལོ་ད་དེ་འདྲ་དེ་ཨི་ཟི་རལ་གྱི་ས་བ་ནང་ད་ཨི་ཟི་རལ་གྱི་ངོས་འཛིན་བྱས་པ་ནང་ད་དེ་གང་ལྟར་བས་དེ་ད་བས་དེ་དྲག་ཆས་པའི་འགོ་ཁྲིད་ཚོར་ཨ་ནི་དེ་གང་ལྟར་འགོ་ཁྲིད་གཞན་ཚོ་རྩ་བ་ཉིད་ནས་མ་རེད། དེ་ལས་ལྡོག་སྟེ་ཁོ་འགྲོ་བྱས་ན་བས་དེ་ད། རྦད་དེ་ཞི་བ་ལ་དགའ་བོ་ཞིག་ནས་ཨ་ནི་ཞི་བདེ་ལ་དགའ་བོ་ཞིག་འདི་གང་ལྟར་འགོ་ཁྲིད་ཅིག་ཡིན། ཨ་ནི་དེ་ཙམ་མ་ཡིན་པ་ཁོ་རྦད་དེ་ཧ་མ་སི་འགོ་ཁྲིད་ཙམ་མ་ཡིན་པ་པེ་ལི་སི་ཐན་མི་མང་ཁྱོན་ཡོངས་ཀྱི་གང་ལྟར་འགོ་ཁྲིད་དེ་འདྲ་ཅིག་གང་ལྟར་ཆགས་ཀྱི་ཡིན་ཟེར་བ། འོ་དེ་འདྲ་སོང་ཙང་དེ་འདྲ་གི་འགོ་ཁྲིད་གལ་ཆེ་བ་ད་ཨི་ཟི་རལ་གྱི་སྲིད་ཀྱི་ཤུགས་ནི་ད་གང་ལྟར་ག་རེ་ཟེར་དེ་གང་ལྟར་རྦད་དེ་ད་ཞི་བདེ་རྦད་དེ་མེད་པ་བཟོས་ཟེར་བ། ཨ་ནི་ཞི་བའི་གང་ལྟར་ད་གང་ལྟར་བས་ད་ལམ་པ་ཟེར་བ། འོ་དེ་རྦད་དེ་གང་ལྟར་ད་རྦད་དེ་རྩ་མེད་ཟེར་རྒྱུ་རེད་ལ་འདི་གང་ལྟར་བས་བསམ་ཚུལ་ཅན་གང་ལྟར་པེ་ལི་སི་ཐན་གང་ལྟར་ད་དེ་མི་མང་ནང་གང་ལྟར་ཅིག་ཡོང་འདུག་ཨ་ནི་པེ་ལི་སི་ཐན་གྱི་མི་མང་ཙམ་མ་ཡིན་པ་ད་ད་ལྟའི་ཆར་ད་གནས་ཚུལ་དབྱེ་ཞིབ་པ་ཁ་ཤས་ཀྱང་དེ་འདྲ་གང་ལྟར་བས་བསམ་ཚུལ་བཤད་ད་འདི་ག་རེ་ཟེར་ན་གང་ལྟར་ད་འདི་ག་རེ་ཟེར། ད་ད་ལན་དེ་ད་ཨི་ཟི་རལ་གྱི་ངོས་ནས་ད་ཕར་གང་ལྟར་གྷ་ཟ་ལ་དམག་རྒྱག་ཡ་ཟེར་བ། ཨ་ནི་གང་ལྟར་བས་ད་དེ་ཧ་མ་སི་མི་འདུག་གང་ལྟར་དམག་ཞིག་གང་ལྟར་རྒྱག་ར་བ། འོ་དེ་དམག་དེ་གང་ལྟར་རྒྱག་ཡོད་སྐབས་གང་ལྟར་རྒྱ་ཨི་ཟི་རལ་གང་ལྟར་ད་མཐའ་མ་གི་གང་ལྟར་བས་ཐབས་ཤེས་ཤིག་དང་མཐའ་མ་གི་གང་ལྟར་བས་ད་ཅིག་ཁ་ལོ་ད་དེ་དཀའ་ངལ་དེ་སེལ་ཐུབ་ཡ་གང་ལྟར་བས་ལམ་པ་ཞིག་དགོས་རེད་བ། རེད་བ། ཨ་ནི་དེའི་ལམ་པ་དང་དེའི་ཐབས་ལམ་དེ་གང་ལྟར་ད་ཨི་ཟི་རལ་ཁོ་རང་ལ་ཁེ་བཟང་རག་ཟེར་བ། ཡང་མ་ཨི་ཟི་རལ་ཁོ་རང་གི་གང་ལྟར་ད་དམིགས་ཡུལ་དེ་འགྲུབ་ཐུབ་ཡ་དེ་གང་ལྟར་བས་ཐབས་ལམ་ཞིག་དགོས་ཡོད་རེད་བ། འོ་དེ་འདྲའི་གང་ལྟར་ཐབས་ལམ་དེ་གང་མཐའ་མ་དེ་ལ་སྐད་ཆ་བཤད་དང་མཐའ་མ་གང་ལྟར་བས་གྲོས་བསྡུར་བྱས་ནས་མ་གཏོགས་དེ་སེལ་དང་དེ་གང་ལྟར་ཁག་པོ་ཆགས་འདུག་བ། ད་དེ་དཔེར་ན་ང་ཚོ་ག་ཟེར་དེ་ད་ལྟ་ཨི་ཟི་རལ་གྱི་ངོས་ནས་ཨ་ནི་གྷ་ཟ་ནང་ལ་དམག་བརྒྱབ་བྱས་ད་དཔེར་ན་ཟླ་བ་9་འགྲོ་ཟླ་བ་9་འགྲོ་ན་ད་རུང་དེ་ལྟར་ཧ་མ་ཚང་མ་ཏག་ཏག་ཅིག་གས་བཟོ་ཐུབ་མི་འདུག་བ། འོ་དེ་འདྲའི་སྐབས་སུ་གང་ལྟར་སྐད་ཆ་མ་བཤད་རང་བཤད་ར་བ་ཞིག་གང་ལྟར་ཆགས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་སྐད་ཆ་མ་བཤད་རང་བཤད་ཡིན་པའི་སྐབས་སུ་ཨ་ནི་དེ་འདྲའི་སྐད་ཆ་བཤད་སའི་མི་གལ་ཆེ་དེ་སེལ་དེ་ད་གང་ལྟར་ཨི་ཟི་རལ་ཁོ་རང་གང་ལྟར་བས་ད་ཅིག་ཐབས་ཇུས་ནོར་ཡོད་ཟེར་བ། ཨི་ཟི་རལ་ཁོ་རང་གང་ལྟར་བས་ད་ཁ་ལོ་ད་དེ་བས་དེ་ད་དཀའ་ངལ་དེ་སེལ་སྟངས་གང་ལ་གང་ལྟར་བས་ཅིག་ད་ཁོ་ཚོ་ཅིག་ཐབས་ཤེས་བྱེད་ན་རེད་བ། འོ་དེ་གང་ལྟར་ད་ནོར་ར་རེད་ལ་དེ་གང་ལྟར་བས་བསམ་ཚུལ་ཤེས་ཀྱི་ད་ལྟའི་ཆར་ཅིག་ཡོང་དེ་ཡོད། དེ་ཆ་དེ་ཡོང་དོན་ཏིས་ད་གནས་ཚུལ་ཡང་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ད་དེ་ཡང་དེ་ད་ཕལ་ཆེར་གནས་ཚུལ་དེ་ད་དེ་རིང་རང་དེང་གི་རེད། ད་དེ་གནས་ཚུལ་ག་རེ་ཟེར་ན་ད་དེ་ནང་ག་རེ་ཟེར་དེ། ད་ལྟ་ཨི་ཟི་རལ་གྱི་ངོས་ནས་ཨ་ནི་ད་དེ་རིང་ད་ལྟ་བས་ད་ཨི་ཟི་རལ་གྱི་དེ་རིང་དམག་མི་ངོས་དེ་རིང་ད་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱེད་ད་དེ་ཁ་སང་ད་ང་ཚོ་སྤྱི་ཟླ་7་པའི་དེ་ད་ཚེས་13་གྱི་ཉིན་དེ་ལ་ད་ཨི་ཟི་རལ་གྱི་ངོས་ནས་བས་ད་གྷ་ཟ་གི་ནང་ལ་ཡོད་རྒྱུ་དེ་རིང་གྷ་ཟ་གི་ས་ཁུལ་དེ་ད་ཁཱན་ཡུ་ནིས་ནས་ག་ད་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་ཅིག་ག་ད་ཅིག་བཏང་རེད་བ། འོ་དེ་གི་གཏོར་སྐྱོན་ནང་ལ་ཨ་ནི་ཨི་ཟི་རལ་གྱི་དམག་མི་གི་ངོས་ནས་ཨ་ནི་ད་ཧ་མ་སི་གི་དེ་རིང་ད་ཧ་མ་སི་དེ་རིང་ད་མཐོ་རིམ་གྱི་དམག་དཔོན་གལ་ཆེ་ཤོས་ཨ་ནི་མཐོ་རིམ་དེ་ག་ཚོ་ད་ཁ་ལོ་ད་ག་ད་མི་གལ་ཆེ་དེ་ད་མོ་ཧམ་མད་དེ་ཝིད་ལབ་མཁན་དེ་ད་ཁ་སང་བས་བསད་ཡིན་ལབ་རེད་བ། ད་དེ་ཡང་ད་ལྟ་སྤྱིར་བཏང་ཁ་སང་བས་ཁོ་ལ་འདིར་ཅང་ད་ལྟ་བས་གཏོར་སྐྱོན་དེ་བཏང་རེད་ན་ནི་དེའི་སྐབས་སུ་ལམ་སང་ད་གནས་ཚུལ་དེ་གསལ་བོ་རག་མེད་ཟེར་བ། ཡང་མ་དེའི་སྐབས་སུ་ལམ་སང་ག་ད་བས་ན་གནས་སྟངས་ག་རེ་ག་རེ་བྱུང་མིན་ག་ད་གསལ་བོ་གོ་མ་ཚུད་པ་ལ་བརྟེན་བྱས་ཨ་ནི་ད་ལྟ་བར་དུ་ག་ད་ཁོ་ཤི་ཡོད་དམ་མེད་དེ་ག་ད་བས་གསལ་བོ་དེ་གལ་ཅིག་བྱུང་ཡོད་མ་རེད་ཟེར་བ། ཡིན་ན་ད་ག་ད་དེ་རིང་དུ་ག་ད་ཨི་ཟི་རལ་ལ་ག་ད་བས་ད་གསང་བའི་ཐོག་གནས་ཚུལ་རག་དང་ཨ་ནི་གསང་བའི་ཐོག་ག་ད་བས་ད་ཅིག་ཁ་ལོ་ད་ད་བས་ཧ་གོ་ད་མང་པོ་ཞིག་ལ་གཞིགས་བྱས་ཨ་ནི་དེ་གི་ག་ད་དམག་དཔོན་གལ་ཆེ་བོ་ཨ་ནི་དེ་གི་མི་གལ་ཆེ་དེ་ཨ་ནི་ཁ་སང་དེ་ག་ད་གཏོར་སྐྱོན་ནང་ད་བསད་བཞག་རོ། འོ་དེ་གི་ཤུགས་ལ་ད་ག་སྲིད་ད་ཨི་ཟི་རལ་གི་དེ་རིང་གསལ་བསྒྲགས་བྱས་པ་ནང་གི་དེ་བསད་པ་ན་ཨ་ནི་དེའི་སྐབས་སུ་ག་ད་ཨི་ཟི་རལ་གི་ངོས་ནས་ཨ་ནི་དེ་རིང་ཁ་སང་ང་ཚོ་དེ་དེ་ད་བསད་གི་དེ་རེད་ད་ཧ་མ་སི་དེ་རེད་ད་མཐོ་རིམ་གྱི་དཔོན་རིགས་གལ་ཆེ་ཤོས་གསུམ་ནང་ནས་ད་གཉིས་ཨི་ཟི་རལ་གྱིས་བསད་ཚར་རོ། ད་དེ་ད་ང་ཚོ་ག་ཟེར་དེ་ཨིན་ཇི་སྐད་དུ་མ་སོང་ད་ལྟ་ཧ་མ་སི་དེ་རེད་མཐོ་རིམ་གྱི་འགོ་ཁྲིད་གསུམ་གྱི་ད་ཨི་ཟི་རལ་གྱི་དེ་རེད་ད་དེ་རེད་ང་ཚོ་ཨིན་ཇི་སྐད་དུ་མ་སོང་ན་wanted list རེད། wanted list སྐབས་སུ་ད་དེ་གསུམ་དེ་ད་དེ་བསད་གཏན་འཁེལ་ཨ་ནི་དེ་གསུམ་ག་ད་བསད་ག་ལ་བས་འཆར་གཞི་དང་ད་བས་གྲ་སྒྲིག་ཞེ་པོ་ཞིག་ག་ད་ཅིག་བྱེད་རོ། འོ་དེ་བྱས་པ་ནང་ད་ག་དེའི་ནང་ད་མི་གལ་ཆེ་བོ་གཅིག་ད་ད་ངོ་ད་ད་ཨི་རན་གྱི་ནང་ལ་གང་ད་ལྐོག་ཟ་ཞིག་བཏང་ཡིན་པ། འོ་དེའི་རྗེས་ལ་ད་གཞན་མ་གཅིག་ད་ཁ་སང་དུ་གང་ད་སྤྱི་ཟླ་7་པའི་ཚེས་13་ཉིན་བསད་ལས་སྐབས་སུ་ད་གཉིས་བསད་ཚར་རོ། ཨ་ནི་གཉིས་བསད་ཚར་རྗེས་ལ་ད་ཕེ་ན་ད་གཅིག་ལྷག་ད་དེ་སུ་རེད་ཟེར་ན་ད་ད་དེ་ཡ་ནི་ཡ་སིན་ཝར་ལབ་མཁན་ལྷག་དེ་རོ། ཨ་ནི་ད་དེ་ཡ་ད་ད་དེ་དེ་ཚོ་ད་ད་ཨི་ཟི་རལ་གྱི་བསད་ཀྱི་རྒྱུ་མཚན་གཙོ་བོ་ཞིག་ད་ད་དེ་ད་ད་ན་ནིང་ད་ད་2023་སྐབས་སུ་ད་ད་ཧ་མ་སི་གི་ན་སུ་ད་ད་ཨི་ཟི་རལ་ལ་དེ་རེད་གློ་བུར་གྱི་བཙན་འཛུལ་ཞེ་པོ་ཞིག་གང་ལྟར་ཅིག་བྱས་རོ། འོ་དེ་བཙན་འཛུལ་བྱས་གང་ལ་ཕེ་རྒྱབ་ལོགས་ལ་འཆར་གཞི་བཏིང་ནས་ཨ་ནི་རྒྱབ་ལོགས་གང་ལྟར་ཕེ་གྲ་སྒྲིག་བྱས་ནས་ཨ་ནི་ང་ཚོ་ཨིན་ཇི་སྐད་དུ་མ་སོང་ན་མ་སི་ཊར་མའིན་ཌི་ཁོང་ཚོ་ཡིན་ལ་རོ། འོ་དེ་འདྲ་སོང་ཙང་ཨ་ནི་ཁོང་ཚོ་བསད་གང་ལ་གང་ལྟར་ཕེ་གྲ་སྒྲིག་ཁོང་ཚོ་བསད་ལ་ཞེ་པོ་ཞིག་གང་ལྟར་འདི་དེ་རེད་བ། འོ་དེ་འདི་རེད་ནང་ལྟར་གྱི་ད་དེ་འདྲའི་གང་ལྟར་ མི་གལ་ཆེ་བོ་གཉིས་གང་ལྟར་ད་ཨི་ཟི་རལ་གྱིས་བསད་ཡོད། དེ་རེད་གང་ལྟར་བས་ད་གནས་ཚུལ་གང་ལྟར་མདང་དགོང་དེ་རིང་ན་གང་ལྟར་ཅིག་དེང་གི་དུ་རོ་ད་ཡིན་ན་གང་ལྟར་ག་རེ་ཟེར་དེ་ད་ཧ་མ་སི་མཐོ་རིམ་དཔོན་རིགས་དེ་ད་བསད་ཚར་ཡོད་པ་གཏན་འཁེལ་རོ། ཡིན་ན་ད་དེ་དམག་དཔོན་ད་བསད་ཡོད་ད་མེད་ད་རུང་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཤི་རོ། ད་ཡིན་ན་ད་ལྟ་རྗེས་ལ་གནས་ཚུལ་མང་པོ་ལ་ལྟ་ཡི་སྐབས་སུ་དེ་གང་ལ་གང་འཚམ་ད་བདེན་པ་བཟོ་འདྲ་ཅིག་གང་ལྟར་ཅིག་ཆགས་ད་ཤི་རོ། འོ་དེར་སོང་ད་གང་ལྟར་དེ་ད་ག་ཚོད་ག་ཟེར་དེ་ད་མདང་དགོང་དེ་རིང་ད་གང་ལྟར་ད་ཨི་ཟི་རལ་གྱི་དེ་རེད་ད་ཧ་མ་སི་དང་ཨ་ནི་དེ་ད་ཧེ་སི་བོ་ལ་དེ་རེད་ད་མཐོ་རིམ་གྱི་དམག་དཔོན་མཐོ་རིམ་གང་ལྟར་ད་དཔོན་རིགས་གལ་ཆེ་མང་པོ་ཞེ་པོ་ཞིག་ད་བསད་ཡོད་ག་ད་གནས་ཚུལ་དེང་རུ་བ། འོ་དེའི་གནས་ཚུལ་ཚོ་ཕལ་ཅིག་ལྟ་ཡ་ཟེར་ཨ་ནི་དེའི་གནས་ཚུལ་ང་ཚོ་ཅིག་ཕྱོགས་བསྡོམས་རྒྱག་པ་ན་ཨ་ནི་དེ་གི་ཐད་ད་ང་ཚོ་གལ་ཆེ་བོ་ཅིག་ག་རེ་གོ་སོང་ད་ནི་གང་ལྟར་དེ་ད་ཨི་ཟི་རལ་གྱི་ནང་ལ་ཡོད་རྒྱུ་དེ་རེད། ཨི་ཟི་རལ་གྱི་དེ་རེད་ད་གསང་བའི་ལས་ཁུངས་དེ་ད་མོ་སཱད་ལབ་མཁན་ཞིག་ཡོད་རེད། ད་དེ་དཔེར་ན་ང་ཚོ་ཨ་རི་ནང་ཆ་ད་ཨ་རི་གི་དེ་རེད་གསང་བའི་ལས་ཁུངས་དེ་CIA་ལབ་རེད་བ། འོ་དེ་ནང་ད་ཨི་ཟི་རལ་གྱི་དེ་གསང་བའི་ལས་ཁུངས་དེ་ལ་གང་ལྟར་མོ་སཱད་ལབ་རེད་བ། འོ་དེ་གི་གསང་བའི་ལས་ཁུངས་དེ་ཞེ་པོ་ཞེད་སྣང་ཚ་བོ། ཨ་ནི་དེ་གི་གསང་བའི་ལས་ཁུངས་དེ་ཞེ་པོ་ཅིག་བས་དེ་གང་ལྟར་ད་བས་དེ་གསང་བའི་ལས་ཁུངས་གཞན་དང་མ་འདྲ་ཅིག་ནི་གང་ལྟར་ད་གསལ་པོ་གསལ་རྐྱང་བསྟན་ས་རེད། ད་དེ་ཡང་སྤྱིར་བཏང་ད་ང་ཚོ་མོ་སཱད་ལབ་མཁན་གསང་བའི་ལས་ཁུངས་ནས་གང་ལྟར་སྔོན་མ་ཡང་གང་ལྟར་ཨི་ཟི་རལ་ལ་དཀའ་ངལ་སྤྲད་མཁན་བཟོ་འདྲ། ཨ་ནི་ཨི་ཟི་རལ་དེ་གང་ལྟར་རྙོག་དྲ་བཤད་མཁན་དེ་གང་ལྟར་ད་མི་གལ་ཆེ་བོ་བཟོ་འདྲ། ཨ་ནི་དེ་གང་ལྟར་ད་དམག་དཔོན་སོང་ད་དཔོན་རིགས་མང་པོ་ཞེ་པོ་ཞིག་གང་ལྟར་སྔོན་མ་ཡང་ཞེ་པོ་བསད། ཨ་ནི་དེ་བསད་ཙམ་མ་གང་ལྟར་དེའི་སྐབས་གང་ལྟར་བས་དེ་མོ་སཱད་ལབ་མཁན་གང་ལྟར་འཛམ་གླིང་ཁོ་རང་ལ་སྐད་གྲགས་འགྲོ་ཡ་བཟོ་འདྲ། ཨ་ནི་འཛམ་གླིང་ཁོ་རང་སྐད་གྲགས་འགྲོ་ཡ་ཙམ་མ་ཡིན་པ་གང་ལྟར་ཨ་རི་དེ་ཚོ་གང་ལྟར་བས་དེ་མོ་སཱད་ཧང་གེ་ཧང་སང་གེ་དེ་གང་ལྟར་བས་གནས་ཚུལ་དེ་ར་སྔོན་མ་ཡང་གང་བྱུང་རེད་བ། འོ་དེ་བྱུང་ནང་ད་གི་ད་ལྟ་ཚེ་ལ་གང་ལྟར་ཁོང་ཚོས་གང་ལྟར་ད་ཁོ་ཚོ་བས་དེ་དངོས་གནས་ཚུལ་གང་ལྟར་ཞེད་སྣང་ཚ་བོ་ཡིན་པ་ད་ལྟའི་ཆ་གང་ལ་གང་འཚམ་བས་ད་ཁོ་ཚོ་ཡིས་བསྟན་བསྡད་འདུག་བ། ད་དེ་བས་ང་ཚོ་ཁ་ས་དེ་ད་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་གང་ལྟར་ད་ཨི་ཟི་རལ་གྱི་གསང་བའི་ལས་ཁུངས་མོ་སཱད་ལབ་མཁན་དེ་ག་ཚོད་ད་ཁྱེད་རང་གི་རྒྱབ་ལོགས་ལ་ཡོང་བ་སོང་ཁྱེད་རང་བསད་ག་ཡོང་བ་ན་ཨ་ནི་ཁྱེད་རང་ག་པར་འགྲོ་བ་ན་གང་ལྟར་ཁོ་ཚོ་སླེབས་ལོ། ད་བས་དེ་ད་ཐ་མ་ནང་བཞིན་བས་དེ་ད་བས་དེ་ཙམ་ང་ཚོ་འཇིག་རྟེན་འཛམ་གླིང་འདི་དང་གལ་ཟེར་མ་འགྲོ་ན་ཁོ་ཚོ་སླེབས་ལ་འདི་རེད་གང་ལྟར་བས་ད་ཆོབ་ལངས་མཁན་དེ་ར་ཡར་བ། འོ་དེ་ར་སོང་ཙང་གང་ལྟར་ད་མོ་སཱད་དེ་ཞེད་སྣང་ཚ་བོ། ཨ་ནི་ཁོ་ཚོ་གང་ལྟར་བས་ལས་ཀ་བྱེད་སྟངས་དེ་ལ་གཞིགས་བྱས་ཨ་ནི་ད་གང་ལྟར་ཧ་མ་སི་དེ་ར་མཐོ་རིམ་དཔོན་རིགས་བསད་སོང་བ། ཨ་ནི་དེ་མཉམ་དུ་ད་ང་ཚོ་ཧེ་སི་བོ་ལ་གི་དེ་ར་གང་ལྟར་མཐོ་རིམ་དམག་དཔོན་གལ་ཆེ་བསད་ད་ཐུག་ས་གཙོ་བོ་ཅིག་ཕལ་ཆེར་དེ་འདྲ་འདྲ་བོ་ཅིག་མེད་ན་ཟེར་བ། ད་དེ་ཡང་ང་ཚོ་ཁ་ས་དེ་ད་མཐོ་རིམ་དཔོན་རིགས་དང་མཐོ་རིམ་དམག་དཔོན་དུ་བསད་ལ་དེ་རིང་ལས་སླ་པོ་ཡོད་མ་རེད་བ། ད་དེ་ཡང་དཔེར་ན་དེ་བསད་ཡི་སྐབས་སུ་ཁོ་ད་རེས་ད་ལྟ་བསད་སྟངས་དུ་མང་ཆེ་ལྟ་ཡི་སྐབས་སུ་དེར་མི་དེ་ར་བསད་ག་གས་འགྲོ་ཡོད་མ་རེད། གང་ལྟར་དཔེ་ཚང་མ་མཚོན་ཆ་བཏང་ནས་བསད་རེད་བ། འོ་དེའི་སྐབས་སུ་ད་མཚོན་ཆ་དེ་ཁོ་དུས་ཚོད་གཅིག་ལ་མ་གཏོགས་ཁོ་ག་དུས་ནས་མི་ལ་ཁོ་སྒུག་ཐུབ་ཡ་དེ་ཡོད་མ་རེད་བ། འོ་དེ་ར་སོང་ཙང་ཆུ་ཚོད་སྐར་མ་ཚང་མ་ལ་གཞི་བཞག་བྱས་ནས་མཚོན་ཆ་དེ་བཏང་དགོས་རེད་བ། ད་གང་ལྟར་འདི་དཔེར་ན་ད་ཧ་མ་སི་མཐོ་རིམ་འགོ་ཁྲིད་དེ་ཆུ་ཚོད་དེའི་ནང་ལ་བས་མགྲོན་ཁང་དེ་ལ་བསྡད་ཀྱི་འདུག་ད། དེའི་དཀྱིལ་ནས་ཁོ་དེ་མར་ཉལ་གྱི་འདུག་དེའི་དཀྱིལ་ཁོ་ལངས་ཀྱི་འདུག་ཚང་མ་གང་ལྟར་བས་ཟིན་ཐུབ་རེད་བ། འོ་དེ་ཟིན་ཐུབ་པས་ལ་ད་བས་ད་གསང་བའི་ལས་ཁུངས་མི་ཚོ་ལས་ཀ་བྱེད་ཀྱི་རེད་བ། འོ་དེ་རིང་གནས་སྟངས་ཤིག་བྱས་ཨ་ནི་གང་ལྟར་ད་ཧ་མ་སི་གང་ཁ་ས་དེ་ཨི་ཟི་རལ་གྱི་མོ་སཱད་ལབ་མཁན་དེ་ག་ལ་གང་འཚམ་ད་ཞེད་སྣང་ཚ་བོ་ག་ལ་གང་འཚམ་བས་དེ་ད་དམིགས་བསལ་བ་ཅིག་བ་དེ་གང་ལྟར་ད་གསལ་པོ་གསལ་རྐྱང་འདྲ་བོ་ཅིག་ཆགས་བསྡད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ཁ་ས་དེ་ད་ལྟ་ད་དེ་ཨི་ཟི་རལ་དང་ཨ་ནི་ད་ལྟ་འོ་དེ་འོ་ད་དེ་ང་ཚོ་ད་དེ་མཐའ་མ་ལ་ང་ཚོ་གལ་ཆེ་བོ་ཅིག་ག་རེ་གོ་སོང་། ད་དེ་སྤྱི་བཏང་ད་ལྟ་གི་ཚ་ཕེ་ད་ང་ཚོ་ད་ཁ་ཆེ་གི་ས་ཁུལ་ནང་ད་དེ་འདྲའི་དམག་ཤུགས་ཆེ་བོ་ཞེ་པོ་ཤོར་བའི་ཉེན་ཁ་ཡོད་སོང་། ཡང་མ་གང་ལྟར་ཕེ་ནང་ད་རྙོག་དྲ་ཤུགས་ཆེ་བོ་ཞེ་པོ་ཅིག་ཡོང་བ་དེ་རེད། གང་ལྟར་ཕེ་ད་ཅིག་ད་དེ་ཅང་ད་ཕེ་ད་ད་རོ་ཞེ་པོ་ཞིག་གང་ལྟར་ཅིག་བཏང་རོ་བ། འོ་དེ་འདྲ་ད་ཅིག་བཏང་གི་རེད། ད་དེ་འདྲ་དེ་མདང་དགོང་དང་ཚོ་ད་དེ་ཨ་རི་གི་བདེ་སྲུང་བཀའ་བློན་དེ་འདྲ་ལོ་ཡིད་ཨོ་སིན་དང་ཨ་འདི་འདྲ་འཇར་མན་གྱི་བདེ་སྲུང་བཀའ་བློན་དེ་འདྲ་དེ་གྷ་རི་པོར་སི་ཊོ་ནས་བ། འོ་ཁོ་གཉིས་ཅན་གྱི་ནས་གང་ལྟར་ཕེ་ད་ཅིག་བསམ་ཚུལ་བཟོ་རོགས་ཡང་མ་གང་ལྟར་ཁོ་གཉིས་མེད་སྐད་ཆ་གལ་ཆེ་བོ་ཅིག་ག་རེ་བྱེད་ད་དེ་གང་ལྟར་ད་ལྟ་ཚིག་ལ་གང་ལྟར་ཕེ་དེ་འདྲ་གི་རྙོག་དྲ་ཨ་ནི་དེ་འདྲ་གང་ལྟར་ཕེ་ད་ཅིག་འཇིགས་སྣང་ཅིག་ཡོང་གི་རེད། གང་ལྟར་དེ་ལ་གཞིགས་བྱས་ཕེ་དེ་ཡིན་གཅིག་ག་ཡིན་ད་ཡང་ཕེ་དེ་དམག་དེ་ལ་ཤོར་དགོས་དེ་རེད། གང་ལྟར་རྒྱུ་མཚན་གལ་ཡ་མ་རེད་ལ་དེ་གང་ལྟར་སྐད་ཆ་བཤད་རོགས་བ། འོ་དེ་ཤུགས་ལ་གང་ལྟར་ད་ལྟ་དེ་ལ་ད་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ཡང་ད་ལྟ་ཡུ་རོབ་དེ་ཚོ་ནས་གང་ལྟར་ཕེ་ན་ད་གང་ལྟར་དཀའ་ངལ་དེ་སེལ་སོང་ར། ཨ་ནི་དེ་གི་རྙོག་དྲ་དེ་གང་ལྟར་ད་ཅིག་མཇུག་སྒྲིལ་ཞིག་གང་ལྟར་ཕེ་ཁོང་ཚོ་བར་འདུམ་ཞེ་པོ་ཞིག་རྒྱག་གི་ཡོད། ད་ལྟ་གསལ་པོ་གསལ་རྐྱང་འདྲ་བོ་ཅིག་ཆགས་བསྡད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ཁ་ས་དེ་ད་ལྟ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་དེ་དེང་ད་ང་ཚོ་ད་ལྟ་བརྙན་ཐུང་གི་ད་གནད་དོན་གཉིས་པོ་དེ་ག་རེ་སྐོར་ལ་ཕྱི་ད་དེ་ད་ལྟའི་ཆ་ལ་ཕེ་ད་ང་ཚོ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་གང་ལྟར་དམག་གི་གནས་སྟངས་དེ་ག་འདྲ་ལ་འགྲོ་གི་འདུག་ལབ་མཁན་སྐོར་ལ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་ད་ལྟའི་ཆ་ལ་ཕེ་ད་ང་ཚོ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་ང་ཚོ་གནས་ཚུལ་གསར་པ་བཟོ་ར་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་དེ་ཡང་ད་ལྟ་དེ་ད་མདང་དགོང་ད་ང་ཚོ་སྤྱི་ཟླ་7་པའི་ད་ལྟ་ཚེས་31་གི་ཉིན་དེ་ལ་ཨ་ནི་ད་ལྟ་དེ་ད་ར་ཤི་ཡའི་ངོས་ནས་ད་ཚུར་ད་ལྟ་ཡུཀ་རེན་གྱི་རྒྱལ་ས་ཀིབ་བརྩིས་ཡོད་དེ་རེད། ད་གང་ལྟར་གྲོང་ཁྱེར་ཆེ་ཁག་ག་ལ་གང་འཚམ་ན་ཡང་དེ་ལས་བས་དེ་གཏོར་སྐྱོན་ཤུགས་ཆེ་བོ་དེ་ལ་བཏང་ཡོད་དེ་རེད། གང་ལྟར་བས་ཐབས་ཤེས་བཟོ་རོགས་ཞིག་གང་ལྟར་ཅིག་བྱས། ད་དེ་ད་མདང་དགོང་ད་དེ་ར་ཤི་ཡའི་འདིར་གང་ལྟར་ད་མི་མེད་གནམ་གྲུ་གང་ལྟར་མཚོན་ཆ་དུམ་ཕལ་ཆེར་89དེ་ལ་ད་ག་ཚད་དེ་ཡུཀ་རེན་གྱི་རྒྱལ་ས་ཀིབ་དང་གྲོང་ཁྱེར་ཆེ་ཁག་དང་ད་གཡུག་དགོས་དེ་རེད། གང་ལྟར་ཕའི་གནས་ཚུལ་རོགས་ཅིག་གང་ལྟར་ཅིག་དེ་གི་འདུག་ད་ཡིན་ན་གང་ལྟར་དེ་འདྲས་ཀྱི་གཏོར་སྐྱོན་ཤུགས་ཆེ་བོ་བཏང་ཡང་ཐབས་ཤེས་བྱས་ན་གང་ལྟར་དེ་གི་ཐད་ནས་ཡང་ཕའི་ན་གང་ལྟར་ད་མི་མང་ལ་རྨས་སྐྱོན་ཞེ་པོ་ཕོག་པ་ཟེར་ར་ཡང་མ་གང་ལྟར་ཕའི་ནང་ལ་དེ་རེད། ད་གློག་ཁང་དང་ཆུ་མཛོད་ལ་ཞེ་པོ་ཞིག་ཡང་གཏོར་སྐྱོན་ཐེབས་ཡོད་དེ་རེད། ཡང་ཕའི་གནས་ཚུལ་ཟེར་མཁན། དེ་མ་ཟད་དེ་ལས་ལྡོག་ཟིན་ད་དེ་ནས་ད་མི་མེད་གནམ་གྲུ་དང་ཨ་ནི་མཚོན་ཆ་མང་ཆེ་བ་ད་ཡུཀ་རེན་གྱི་ནས་གང་ལྟར་བར་སྣང་ནང་ལ་གཏོར་བ་ཡིན་ན་དེ་གང་ལྟར་ཕའི་གསལ་བསྒྲགས་བཟོ་བ་ཅིག་གང་ལྟར་ཅིག་བྱེད་དུས། ཨ་ནི་དེ་མིན་ཁ་ཚ་དེ་ད་ར་ཤི་ཡ་ནས་ཚུར་དུ་ཡུཀ་རེན་ལ་གཏོར་སྐྱོན་བཏང་ཙམ་མ་ཡིན་པ་དེ་ད་མདང་དགོང་ཕལ་ཆེར་ད་ཚེས་31ནང་ད་ཡུཀ་རེན་གྱི་ངོས་ནས་ད་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དེ་ས་མཚམས་ནང་ལ་ཡོད་རྒྱུ་དེ་ར་ཤི་ཡའི་ས་ཁུལ་དེ་ད་ཀར་སི་ལབ་མཁན་དེ་ནང་ལ་ཡོད་རྒྱུ་དེ་རེད། ད་གང་ལྟར་དེ་མཚོན་ཆ་ཉར་སའི་མཛོད་ཁང་ཅིག་ནང་ཕའི་གཏོར་སྐྱོན་བཏང་ཡོད་དེ་རེད། གང་ལྟར་ཕའི་གསལ་བསྒྲགས་སོང་ད་ཡུཀ་རེན་གྱི་དེ་རེད། ད་དམག་མི་ངོས་ནས་གང་ལྟར་ཅིག་བྱེད་དུས། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ལྟ་ར་ཤི་ཡ་དང་ནི་ཡུཀ་རེན་གྱི་གང་ལྟར་ཕན་ཚུན་གཉིས་བར་ལ་གཏོར་སྐྱོན་བཏང་ཟེར་ར། ཨ་ནི་ཕན་ཚུན་གཉིས་བར་གང་ལྟར་བས་ད་ཅིག་ཁས་ལེན་ལོག་པ་བྱེད་སྟངས་ཅིག་ར། འོ་དེ་ད་རུང་ཡང་གང་ལྟར་མུ་མཐུད་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་དེ་ཅང་ད་འདི་ཉིན་ད་དུས་ཚང་ཚོ་ཕན་ད་དམག་ས་གི་ནང་ཅིག་ལྟ་ག་འགྲོ། ད་འདི་གང་ལྟར་ད་འདི་ཡུཀ་རེན་ཤར་དེར་ཡུཀ་རེན་གྱི་ས་ཁུལ་ཌོ་ནེ་སི་དང་ཨ་ནི་ཌོ་ནེ་སི་གི་ནང་ལ་ཡོད་རྒྱུ་དེར་ད་ས་ཁུལ་དེ་དང་ཚོ་ཁ་ས་དེ་པོ་རོ་སི་ཀི་ལབ་མཁན་རོ་དང་ད་ལྟ་ཆ་སི་བརྒྱབ་ལ་བ། འོ་དེ་ཚོ་ལ་ད་གང་ལྟར་ད་དུས་ཤར་ར་ཤི་ཡའི་དམག་མི་དང་ཨ་ནི་ཡུཀ་རེན་གྱི་དམག་མི་ཡིན་དེ་ཞེ་པོ་ཤུགས་ཆེ་བོ་འཛིང་གི་ཡོད་དེ་གང་ལྟར་བས་གནས་ཚུལ་ཞིག་གང་ལྟར་ཅིག་དེང་རང་ད་དེ་ཤུགས་ཆེ་བོ་འཛིང་སྟངས་དེ་ད་གང་ལྟར་དེ་ད་དེང་སང་ང་ཚོ་ད་ཁ་སང་དེང་གྲངས་ངེས་མ་ཡིན་པ་གང་ལྟར་ད་དེང་སང་ཉི་མ་ཁ་ཤས་རིང་ལ་ར་ཤི་ཡའི་ངོས་ནས་དེ་ཚོ་ནས་ཞེ་པོ་ཤུགས་ཆེ་བོ་འཛིང་ངེས་སོ་ར། ཨ་ནི་ཞེ་པོ་ཞིག་གང་ལྟར་ཕེ་ནས་གང་ལྟར་ད་ཁ་ལོ་བས་དེ་ས་ཆ་མང་པོ་ཞེ་པོ་ཟ་ཡ་ཐབས་ཤེས་ཤིག་གང་ལྟར་ད་ཤུགས་ཆེ་བོ་ད་དེ་ཞེ་པོ་ཞིག་གང་ལྟར་ཅིག་བྱེད་ཀྱི་ཟེར་བ། འོ་དེ་འདྲ་ལ་གཞིགས་བྱས་ཨ་ནི་ད་དེ་ཅང་དུ་ཕེ་ད་དམག་ས་ནང་ད་གནས་སྟངས་དེ་ག་ལ་གང་འཚམ་ད་ཛ་དྲག་པོ་འདྲ་བོ་ཞིག་གང་ལྟར་ཅིག་ཆགས་པ་ཞིག་ད་དེ་ཡང་རྡོག་རྡོག་གང་ལྟར་ད་ལྟ་གི་དུས་ཚང་ཚོ་ཁ་ཟེར་དེ་ད་ལྟ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་དེ་རྙོག་དྲ་དེ་ཡང་ཞེ་པོ་ཞིག་ཛ་དྲག་པོ་བཟོ་ར། ཨ་ནི་དེ་ཞེ་པོ་ཞིག་ད་ཞེད་སྣང་ཚོ་ཆགས་འགྲོ་ཡོད་ར། འོ་དེ་འདྲ་གི་གནས་སྟངས་ཤིག་འཕྲད་ནས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས། འཛམ་གླིང་རྒྱལ་སྤྱིའི་ཚོགས་པ། ཨ་ནི་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ད་མང་ཆེ་བ་གང་ལྟར་ད་འཛམ་གླིང་ཁྱོན་ཡོངས་ཀ་ད་ལྟའི་ཆར་ད་བས་དེ་ཨི་ཟི་རལ་དང་པེ་ལི་སི་ཐན་གྱི་རྙོག་དྲ་དེ་ལ་ཞེ་པོ་ཞིག་ཐིམ་བསྡད་སོང་། དེ་གང་ལ་ཞེ་པོ་ཞིག་ལྟ་བསྡད་ཡོད་ར། ད་གང་སྲིད་དམག་ཤུགས་ཆེ་ཤོར་ར་ན་ཨ་ནི་དེའི་སྐབས་སུ་ཡང་རྒྱལ་ཁབ་སོ་སོ་གི་ད་བས་ཁ་ལོ་ད་དཔལ་འབྱོར་དང་འབྲེལ་བའི་ད་གང་ལྟར་ཁེ་བཟང་ལ་དོ་ཕོག་ག་རེ་ཐེབས་ས་རེད། ཨ་ནི་དེ་ལ་གཞིགས་པའི་གང་ལྟར་བས་ད་ཅིག་ལས་ཀ་ག་རེ་བྱེད་ཡོད། དེ་ལ་གཞིགས་པའི་གང་ལྟར་ད་འཆར་གཞི་གཉིས་པ་ཅིག་ག་རེ་བཏིང་ལ་དེ་རེད། གང་ལྟར་བས་ད་ཅིག་དེ་ཟེར་ར་དེ་རེད། གང་ལྟར་བས་ད་ཅིག་གནས་སྟངས་འགྲོ་འཆར་བ། འོ་དེ་འདྲའི་སྐབས་སུ་ཨ་ནི་ར་ཤི་ཡའི་གཞུང་དང་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ད་ཁེ་བཟང་དང་གོ་སྐབས་རག་རུ་བ། འོ་དེའི་ཁེ་བཟང་དང་གོ་སྐབས་ད་ལྟའི་ཆར་ད་ལམ་སང་ལེན་སོང་ར། ཨ་ནི་དེ་གི་ཁྲོད་ནས་ལམ་སང་གང་ལྟར་བས་ད་དམག་ས་ནང་ད་རྒྱལ་ཁ་ཞིག་ཐོབ་ཡ་གང་ལྟར་ད་ཅིག་ཐབས་ཤེས་བྱེད་ཀྱི་མེད་རེད་བསམ། དེ་རེད། གང་ལྟར་བས་ད་གནས་སྟངས་བཟོ་བ་ཅིག་གང་ལྟར་ཅིག་ཆགས་བསྡད། དེ་ཕྱི་ད་དེ་འདི་ང་ཚོ་ཏིག་ད་གནས་ཚུལ་ཡང་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་། ད་དེ་ན་འདི་ཕལ་ཆེར་འདི་ཟླ་ངོ་དང་ཚོ་སྤྱི་ཟླ་བདུན་པའི་དེ་ད་ཚེས་31གི་ཉིན་འདི་ལ་ད་དང་ཚོ་ད་ཧྥ་རན་སི་ནང་ལ་ཡོད་རྒྱུ་དེ་རེད། ད་གང་ལྟར་གསར་ཁང་ཞིག་ངོས་ནས་ཨ་ནི་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ལ་གང་ལྟར་བས་ད་ཅིག་བཅར་འདྲི་ཅིག་གང་ལྟར་ཅིག་བྱས་ཤར་བ། འོ་དེ་གི་བཅར་འདྲི་ནང་ལ་ད་དེ་ཛེ་ལན་སི་ཀི་གིས་ད་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ཏིག་ད་སྐད་ཆ་གལ་ཆེ་བོ་ཅིག་ག་རེ་ལབ། ད་དེ་གང་ལྟར་ག་རེ་ཟེར་དེ། ག་ད་ད་ལས་དེ་ད་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་རྙོག་དྲ་ཡང་མ་ག་ད་དེའི་གང་ལྟར་བས་ད་ཅིག་དམག་རོ་འོ་དེ་གི་དམག་དེ་དཀྱིལ་མ་ལ་ཨ་དེ་ད་རྒྱ་མི་གན་དེ་ད་བར་འདུམ་རྒྱག་ག་དེ་ག་ལ་ག་ད་ད་ཡུཀ་རེན་ག་ད་ད་རྒྱབ་སྐྱོར་མེད་བཟོ་ར། ཡང་མ་ག་ད་ད་རྒྱ་མི་གི་བར་འདུམ་རྒྱག་ག་ད་ད་རྒྱག་ག་དེ་ག་ལ་ད་ཡུཀ་རེན་འདོད་པ་མེད་དེ་གང་ལྟར་ཁོ་རང་པའི་སྐད་ཆ་ཞིག་གང་ལྟར་ཅིག་བཤད་ཡ་ནི་དེ་སྐད་ཆ་ཙམ་མ་ཡིན་པ་གང་ལྟར་ད་རྒྱ་མི་གི་ངོས་ནས་ད་གང་ལྟར་ཡག་ཤོས་བྱུང་བ་ན་ཕར་ར་ཤི་ཡ་ལ་གནོན་ཤུགས་སྤྲད་བཟོ་ར། ཨ་ནི་ཕར་གང་ལྟར་ར་ཤི་ཡ་ལ་གང་ལྟར་བས་ད་ཅིག་རེ་བ་རོ་ཞིག་ཀྱང་ད་དེ་ཡུཀ་རེན་མཉམ་དུ་སྐད་ཆ་བཤད་སོང་ར། ཨ་ནི་ཡུཀ་རེན་མཉམ་དུ་གང་ལྟར་གྲོས་བསྡུར་བྱེད་དགོས་དེ་འདྲ་ཙམ་ཞིག་མ་གཏོགས། ཨ་ནི་རྒྱ་མི་ཁོ་རང་གང་ལྟར་དཀྱིལ་མ་ལ་ཚང་བྱས་གང་ལྟར་བར་འདུམ་རྒྱག་ག་དེ་སྒང་ལ་ཨ་ནི་ཡུཀ་རེན་འདོད་པ་མེད་ལབ་དེ་གང་ལྟར་བས་སྐད་ཆ་ཅིག་གང་ལྟར་ཅིག་བཤད་ཀྱི་རེད་བ། འོ་དེ་ཤུགས་ལ་ད་གང་ལྟར་དེ་ད་ཁ་སང་དང་ང་ཚོ་ཁ་ཟེར་དེ་ཡུཀ་རེན་གྱི་ཕྱི་སྲིད་བློན་ཆེན་ཌེ་མི་ཊི་རི་ཁ་སང་ང་ཚོ་དེ་ཌེ་མི་ཊི་རི་ཀུ་ལེ་པ་ད་ལྟ་རྒྱ་ནག་ལ་ཁ་སང་ཐོག་ཅིག་འགྲོ་ཡིན་པ་ནི་དེ་འགྲོ་གི་རྒྱུ་མཚན་ད་ག་ད་ད་དེ་ར་ཤི་ཡ་ཡུཀ་རེན་གྱི་དཀའ་ངལ་དེ་ཞི་བའི་ཐོག་ནས་ག་ད་ད་ཅིག་སེལ་ཞིག་དོན་དུ་བས་ཁོ་རང་འགྲོ་ག་ད་འགྲོ་ཡི་དེར་གནས་ཚུལ་ཐོན་སོང་བ། འོ་དེ་ག་ད་ད་འགྲོ་ཡི་སྐབས་སུ་ད་རྒྱ་ནག་ངོས་ནས་ག་ད་ཁོ་ལ་ད་ལན་ཡག་པོ་ཅིག་བརྒྱབ་མེད་སོང་ར། ཡང་མ་ག་ད་ཡུཀ་རེན་གཞུང་ལ་ཞེ་དྲག་ཅིག་ག་ད་བས་ད་ཅིག་རྣམ་འགྱུར་ཡག་པོ་ཞིག་བསྟན་མེད་པའི་བཟོ་དེ་རེད། ག་ད་ཕལ་ཆེར་ད་གནས་སྟངས་འདྲ་ཅིག་མེད་ན་བསམ་ར། ད་དེ་ཅི་ད་ང་ཚོ་ད་ན་ནིང་ཐོག་ཡིན་ན་རམ་ད་ཅི་ད་ང་ཚོ་ནམ་རྒྱུན་ཡིན་ན་ཨ་ནི་རྒྱ་ནག་གི་བར་འདུམ་རྒྱག་ག་དེ་གང་ལ་ད་ཡུཀ་རེན་གྱི་ཏིག་རྒྱབ་སྐྱོར་བྱས་སོང་ར། ཨ་ནི་ཡུཀ་རེན་གྱི་འདོད་པ་ལྟར་བྱེད་ཀྱི་ཡོད་རེད་བ། འོ་དེ་འདྲ་བྱས་ན་ད་ད་ལྟ་དེ་ལ་དེ་འདྲ་ལབ་ཡི་སྐབས་སུ་ད་གང་ལྟར་ཁ་སང་དུ་གང་ལྟར་ཌེ་མི་ཊི་རི་ཀུ་ལི་པ་ཕར་ད་རྒྱ་ནག་ལ་འགྲོ་ཡ་དེ་གང་ལྟར་ད་མཚམས་ཚིགས་ཞེ་དྲག་ཅིག་གང་ལྟར་ད་ལེགས་གྲུབ་བྱུང་མེད་སོང་། དེ་རེད་གང་ལྟར་བས་གནས་སྟངས་འདྲ་བོ་ཅིག་མེད་ན་བསམ་དེ་རེད། ད་ཅིག་འགྱུར་བ་འདྲ་བོ་ཅིག་རེད་ཤག་དེ་ཕྱི་ད་དེ་ཡང་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་། ད་དེ་ང་ཚོ་ག་ཟེར་དེ། ད་མདང་དགོང་ད་ང་ཚོ་ག་ཟེར་དེ། ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ཨ་ད་ད་ར་ཤི་ཡའི་དམག་མི་ལ་ད་བས་ད་ཅིག་གླ་ཆ་ཡི་སོ་ར་ཡང་མ་དམག་མི་ལ་ད་ཟླ་བ་ད་བས་ད་ཅིག་གླ་ཕོགས་ཤིག་སྤྲད་རེད་བ། འོ་དེ་ཞོ་ཞིག་ད་སྤར་རེད་བས་དེ་གང་ད་བས་གནས་ཚུལ་ཞིག་གང་ད་ཅིག་དེང་རོ་ད་དེ་གི་གླ་ཕོགས་སྤར་སའི་དམག་མི་དེ་ད་གང་ད་དེ་དང་བླངས་ཀྱི་ཚོ་ནས་ཚུར་ར་ཤི་ཡའི་དམག་མི་ལ་འཛུལ་ཡས་སོ་ར་འཛུལ་ཡས་ཙམ་མ་གང་ད་ཁོང་ཚོ་ད་ཡུཀ་རེན་ལ་ད་དམག་རྒྱག་འགྲོ་བ། འོ་དེ་འདྲའི་གང་ད་འགྲོ་ཉེན་རིགས་ཨ་ནི་དེ་འདྲའི་གང་ད་བས་ཅིག་དང་བླངས་ཐོག་ནས་ཡོང་བ་བསྡད་པ་ཡིན་ན་ཨ་ནི་དེ་ཚོ་ལ་ད་ད་ལྟའི་ཆ་ལ་ད་ར་ཤི་ཡའི་པེ་ཤག་འབུམ་བཞི་སྤྲད་ཀྱི་ཡིན་ལབ་པ་རེད། ད་བར་ཝན་དེ་འབུམ་བཞི་དེ་ད་ང་ཚོ་ཕར་ཌོ་ལར་ལ་བསྒྱུར་བ་ཡིན་ན་ཨ་ནི་ད་ལྟ་ཕལ་ཆེར་ད་ལྟ་ཌོ་ལར་4651་དེ་འདྲ་ཞིག་ཆགས་རེད་བ། འོ་དེ་ཚོ་ལ་ལྟ་ཡའི་སྐབས་སུ་གང་ད་ད་ལྟ་དེ་ལ་དམག་སའི་ནང་ལམ་སང་རྒྱལ་ཁ་ཐོབ་སོང་ར། ཨ་ནི་དམག་སའི་ནང་ད་བས་ད་ཅིག་ར་ཤི་ཡ་ལ་ད་གོ་སྐབས་ཤིག་རག་ཆེད་དུ་ད་གང་ད་ཕྱོགས་ཡོངས་ནས་གང་ད་ཐབས་ཤེས་བྱེད་ཡོད་གང་ད་གསལ་བོ་གསལ་རྐྱང་ཅིག་གང་ད་ཅིག་ཆགས་བསྡད་ཤག་དེ་ཕྱི་ད་དེ་ང་ཚོ་ད་མཐའ་མ་དང་ཚོ་ད་གནས་ཚུལ་གལ་ཆེ་བོ་དེ་ག་རེ་གོ་སོང་ད་ནི་འདི་ད་མདང་དགོང་དེ་ང་ཚོ་སྤྱི་ཟླ་བདུན་པའི་ད་ཚེས་31་གི་ཉིན་དེ་ལ་ད་ཨ་རི་གི་ཟེར་རྒྱུ་དེ་རེད། ད་དམག་གི་གནམ་གྲུ་ཏིག་སང་ཚོ་ཡར་ཐོན་ཆེ་བོ་ད་F-16་དེ་ཨ་ནི་ཡུཀ་རེན་ནང་ལ་འབྱོར་ཡོད་དེ་གང་ད་བས་གནས་ཚུལ་ཞིག་གང་ད་ཅིག་ཐོན་གྱི་འདུག་ཨ་ནི་ད་དེ་གི་འབྱོར་ཡོད་པ་དང་ཚོ་ད་ལྟ་འདི་ཨ་རི་གི་ཕྱི་སྲིད་བློན་ཆེན་བྷི་ལིན་ཀེན་དང་ཨ་ནི་དང་ཚོ་སྦལ་ཏིག་གི་རྒྱལ་ཁབ་ཚོ་ད་ལི་ཐུ་ནི་ཡ་ག་ད་ཕྱི་སྲིད་བློན་ཆེན་གཉིས་ཆ་ནས་ག་ད་བས་ད་དེ་འདྲའི་གསལ་བསྒྲགས་བཟོ་ར། ཨ་ནི་དེ་རིང་ག་ད་ཁོ་ཚོ་བས་ཅིག་ཁྱབ་བསྒྲགས་བཟོ་ར་ཅིག་ག་ད་ཅིག་བྱེད་ར་བ། འོ་ཚོ་ལ་ལྟ་ཡི་སྐབས་སུ་ག་ད་ད་འདི་F-16་དེ་ད་ཡུཀ་རེན་ནང་ག་ད་ཅིག་འབྱོར་ཤར། ཨ་ནི་དེ་གི་F-16་དང་ཕལ་ཆེར་ད་མདང་དགོང་མང་པོ་ཞིག་འབྱོར་རེད། ཕལ་ཆེར་ད་དྲུག་ཙམ་ག་ད་ཅིག་སླེབས་ཙང་ད་དེ་གི་དྲུག་ད་ཕལ་ཆེར་ད་ལྟ་བཏང་མཁན་དང་པོ་དེ་ནེ་དར་ལན་འདྲ་བོ་ཅིག་ག་ད་ཅིག་ཆགས་རེད་བ། ཨ་ནི་དེ་ཡིན་ད་ཕལ་ཆེར་ད་ཉི་མ་ཁ་ཤས་རྗེས་ལ་ད་ཌེན་མཱག་གི་ནས་ཡང་ག་ལ་གང་འཚམ་ད་དེའི་རིགས་དེ་ག་ད་ཅིག་བཏང་གི་ཡོད་དེ་རེད། ད་གནས་ཚུལ་ཅིག་ཐོན་བསྡད་ཡོད། ཨ་ནི་དེ་ཡིན་ད་ག་ད་ད་ལྟའི་ཆར་ད་བས་ད་F-16་ག་ད་དྲུག་དྲུག་ཙམ་འབྱོར་རེད། ག་ད་དེ་དྲུག་ཆ་ལམ་སང་ད་བས་དམག་ས་ནས་བཏང་ཐུབ་པའི་དེ་རེད། ག་ད་བས་ཡང་ཅིག་ག་ལ་ང་ཚོ་ད་ཅིག་ནུས་པ་འདྲ་བོ་ཅིག་གལ་སྲིད་ད་དེ་ག་རེ་ཟེར་ང་ཚོ་ད་དེ་ད་ལྟ་དེ་གནམ་གྲུ་དེ་འབྱོར་ཡས་ཙམ་མ་ཡིན་པ་དེ་གནམ་གྲུ་བཏང་ཤེས་པ་ལ་གང་ལྟར་བས་ད་དམག་མི་ཁ་ཤས་ལ་གང་ལྟར་ད་ཅིག་སྦྱོང་བརྡར་རེད་བ། འོ་དེ་སྦྱོང་བརྡར་རེད། ད་ལྟ་དེ་ལ་ཕལ་ཆེར་དམག་མི་དྲུག་མ་གཏོགས་གང་ལྟར་ད་སྦྱོང་བརྡར་ཅིག་གང་ལྟར་ཅིག་སྤྲད་ཐུབ་ཡོད་ས་མ་རེད་བ། འོ་དེར་སོང་ཙང་ཨ་ནི་དམག་མི་དྲུག་ལ་ཡ་གང་ལ་གང་ལྟར་ད་དེ་གི་གནམ་གྲུ་ནང་ལ་ཕལ་ཆེར་དམག་མི་གཉིས་མཉམ་དུ་གང་ལྟར་ཅིག་འགྲོ་གི་ཟེར་བ། འོ་དེར་སོང་ཙང་གང་ལྟར་ད་དམག་མི་གསུམ་ཟེར་མ་གཏོགས་གང་ལྟར་ད་རྡོག་རྡོག་ཆ་ལ་གང་ལྟར་གནམ་གྲུ་གསུམ་ཙམ་ད་བས་ད་བེད་སྤྱོད་བྱེད་ཐུབ་ཡོད་མ་གཏོགས་ཨ་ནི་དྲུག་ཆ་ལམ་སང་ད་བས་བེད་སྤྱོད་བྱེད་ཐུབ་ཀྱི་མེད། དེ་རེད་ཡང་བས་གནས་ཚུལ་ཅིག་ཐོན་གྱི་ཡོད། ཨ་ནི་ད་དེ་ཡིན་ནོ་ག་ཟེར་དེ། ད་ལྟ་F-16་དེ་ད་ལྟ་ཡུ་རོབ་ཀྱི་རྒྱལ་ཁབ་ཏུ་ཙམ་མ་ཡིན་པ་གང་ལྟར་ཨ་རི་གིས་ག་ལ་གང་འཚམ་ཅིག་བཏང་རེད་བ། འོ་དེ་གང་ལྟར་ཨ་རི་གིས་བཏང་ཡིན་སྐབས་དེ་སྐབས་སུ་ད་གནམ་གྲུ་བཏང་ཙམ་མ་ཡིན་པ་དེ་ཡིན་གང་ལྟར་ད་གནམ་གྲུ་དེ་ཁུར་བས་དེ་གང་ལྟར་ད་བམ་ཡང་ཞེད་སྣང་ཚོ་ག་ལ་གང་འཚམ་ད་མཉམ་དུ་བཏང་ཡིན་དེ་གང་ལྟར་བས་གནས་ཚུལ་ཅིག་གང་ལྟར་ཅིག་ཐོན་འདུག་ད་དེ་ང་ཚོ་ག་ཟེར་དེ་ད་ཁ་སང་དུ་ང་ཚོ་ད་ཨ་རི་གི་ནང་ལ་ཡོད་ད་དམག་དཔོན་ཁ་ཤས་གང་ལྟར་དེ་འདྲ་གང་ལྟར་བས་སྐད་ཆ་བཤད་ཡོད། ད་གང་ལྟར་དེ་གནམ་གྲུ་གཅིག་པས་འགྲིག་གི་ཡོད་མ་རེད། དེ་ལས་གལ་ཆེ་དེ་གནམ་གྲུ་ཁོ་རང་ཁུར་བས་ཀྱི་བམ་བཟོ་ར། གནམ་གྲུ་ཁོ་རང་གང་ལྟར་བས་དམིགས་སུ་བཀར་ཡ་གཡུག་པའི་བམ་ཁ་ཤས་རེད་བ། འོ་དེ་ཚོ་ཡིན་གཅིག་ག་ཅིག་བཏང་དགོས་ལ། དེ་ཚོ་མ་བཏང་བ་ན་གནམ་གྲུ་ཁོ་རང་གང་ལྟར་བས་ཁྱད་པར་ཅིག་བཟོ་གི་མ་རེད་ལ། འདི་གང་ལྟར་བསམ་ཚུལ་ཞིག་ཁ་སང་དུ་སླེབས་ཤར་བ། འོ་དེ་སླེབས་པ་ནང་དེ་གང་ལྟར་ད་ལྟའི་ཆར་ཨ་རི་གི་ནས་གང་ལྟར་ད་དེ་ཚོ་དང་མཉམ་དུ་བཏང་ཡིན་དེ་གང་ལྟར་བས་གནས་ཚུལ་ཅིག་ཐོན་གྱི་འདུག་ཨ་ནི་དེ་ཙམ་མ་ཡིན་པ་ད་དེ་གི་དམག་དཔོན་ནི་ང་ད་ད་རུང་སྐད་ཆ་གལ་ཆེ་བོ་ཞིག་ད་གནམ་གྲུ་དང་གནམ་གྲུ་མཉམ་དུ་བམ་བཏང་ཙམ་མ་ཡིན་པ་ཨ་ནི་དེ་གི་གནམ་གྲུ་དེ་གང་ལྟར་འཕྲོ་བརླག་འགྲོ་སོང་ར། ཨ་ནི་གནམ་གྲུ་ལ་རྐྱེན་ཤོར་ར་ན་ཨ་ནི་དེ་གནམ་གྲུ་བཟོ་མཁན་དེ་རེད་ད་ང་ཚོ་མི་གི་བཟོ་ར། ཨ་ནི་ད་ང་ཚོ་ཨིན་ཇི་སྐད་དུ་ཨིན་ཇི་ནི་ཡར་རེད་བ། འོ་དེ་ཚོ་ང་ཚོ་ད་བཏང་ཐུབ་ན་ཡག་པོ་ཡོད་ལ་དེ་གང་ལྟར་བས་བསམ་ཚུལ་ཅིག་སླེབས་རེད་བ། འོ་དེ་བསམ་ཚུལ་སླེབས་པ་ཡང་སླེབས་པ་ནང་དེ་ཡང་དེའི་རིགས་དེ་ཡང་བཏང་གི་ཡིན་མིན་དེ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད། ཨ་ནི་ད་དེ་མི་ཚོ་ཁ་ཚ་དེ་ད་F-16་དེ་ད་ཡུཀ་རེན་ནང་ལ་འབྱོར་བའི་གང་ལྟར་ར་ཤི་ཡ་གང་ལྟར་བས་ད་ཅིག་ཡ་ལན་དེ་དང་ཡང་མ་གང་ལྟར་ར་ཤི་ཡ་གང་ལྟར་བས་ད་ཅིག་ལན་རྒྱག་སྟངས་འདྲ་བོ་དེ་ཡང་དེ་ཁ་ལོ་ད་ཁ་ལོ་ད་བས་དེ་ཞེ་བོ་ཞིག་གང་ལྟར་ད་དེ་དོ་སྣང་མེད་པའི་བཟོ་འདྲ་ཡང་མ་དེ་ཞེ་བོ་ཞིག་ད་དམིགས་བསལ་གལ་ཅིག་བརྩིས་མི་འགྲོ། དེ་འདུག་གང་ལྟར་ད་དེ་F-16་དེ་ག་རེ་མོ་ག་རེ་ན་གང་ལྟར་ད་དེ་ད་ནུབ་ཕྱོགས་རྒྱལ་ཁབ་ཀྱི་བཏང་རྒྱུ་དེར་མཚོན་ཆ་ག་ལ་གང་འཚམ་མང་པོ་ཞིག་འདུག་ད་ར་ཤི་ཡ་ནས་གང་ལྟར་བས་དམག་ས་ནང་གང་ལྟར་གཏོར་ར་བ། འོ་དེ་གཏོར་ར་ནང་ད་ཀྱི་ཨ་ནི་དེ་གི་གནམ་གྲུ་དེ་གང་ལྟར་དམག་ས་ནང་གཏོར་གི་ཡིན་ལ་དེ་གང་ལྟར་བས་ཁོ་ཚོས་ཅིག་ཡ་ལན་བཟོས་སྤྲད། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་F-16་དེ་བས་དེ་ཞེ་བོ་ཞིག་གང་ལྟར་ཁ་ལ་བས་དེ་གསེར་གྱི་མདེའུ་དེར་གས་མ་རེད་ཟེར། དེ་འདྲ་སོང་ཙང་དེ་བས་དེ་དམག་ས་ནང་ཞེ་བོ་འགྱུར་བ་བཏང་སོང་ལ་དམག་ས་ནང་ཞེ་བོ་ཞིག་ལ་བས་ཁྱད་པར་དེར་གས་བཟོ་ཡ་མ་རེད་ལ་དེ་གང་ལྟར་བས་ཡ་ལན་བཟོས་དང་ཐོག་གང་ལྟར་ར་ཤི་ཡ་ངོས་ནས་ཅིག་སྤྲད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་དང་ཚོ་ཁ་གསལ་དེ་ད་ལྟ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དེ་སྐོར་ལ་ཡིན་ན་རེམ་དེང་ད་དང་ཚོ་ར་ཤི་ཡའི་ནང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་དེར། དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ཡང་ང་ཚོ་སང་ཉིན་ནང་བཞིན་དེ་འདྲའི་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་འདི་ལ་སོང་ཙང་ཚང་མ་ཅིག་གཟིགས་རོགས་བྱེད། ལགས་སོ། ཐུགས་རྗེ་ཆེ། ང་ཚོ་སང་ཉིན་ནང་མཇལ་ཡོང་།